ད་ད་རིང་ང་ཚོ་ཡ་ཕྱི་དྲིལ་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས་གཉིས་ཟུང་འབྲེལ་གྱི་ཐོག་ལ། ཨ་ནི་ཉེ་ཆར་རྒྱ་ནག་གི་ཝུ་ཧན་རྒྱལ་ས་ལ་བྱུང་བའི་ཀོ་རོ་ན་བྷའི་རས་བྱས་བྱས་ནས་ཆམ་ནད་ཅིག་ད་འཛམ་བུ་གླིང་རྒྱལ་ཁབ་མང་པོ་ཅིག་ནང་ལ་ཡ་དར་ཁྱབ་ཕྱིན་པ་ཙམ་མ་ཚད་དེ་ཛ་དྲག་པོ་ཆགས་ཡོད་པ། གནས་སྟངས་འདིའི་སྐོར་ལ་ཡ་གོ་རྟོགས་སྤེལ་ཡ་གི་ཆེད་དུ་སྐུ་བཅར་ཨེམ་ཆི་རྟ་མགྲིན་ལགས་དང་། ཨ་ནི་ང་ཚོ་ཕྱི་ལུགས་ཌོག་ཊར་བརྩོན་འགྲུས་ལགས་གདན་འདྲེན་ཞུས་བྱས་ནས། ཨ་ནི་ཟུང་འབྲེལ་གྱི་ཐོག་ནས་ན་ཚ་འདིའི་སྔོན་འགོག་བྱེད་སྟངས་དང་། ན་ཚ་འདིའི་ཡོང་ཁུངས་དང་། དེ་གའི་ཆ་ཚང་ཅིག་མང་ཚོགས་ཀྱི་འཕྲོད་བསྟེན་ཨ་ནི་ཡར་རྒྱས་གཏང་ཡག་དང་གོ་རྟོགས་སྤེལ་ཡག་གི་ཆེད་དུ་ཡང་ང་ཚོ་གོ་སྒྲིག་ཞུས་པ་ཅིག་ཡིན། རྩ་བའི་ན་ཚ་འདི་2019སྤྱི་ཟླ་12པའི་ཚེས་31ཉིན་མོ་དེ་འཛམ་གླིང་རྒྱལ་སྤྱིའི་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ཝུ་ཧན་ནང་ལོགས་ལ་ཡང་ནུ་མོ་ནི་ཡ་ནང་བཞིན་ཅིག་ནུ་མོ་ནི་ཡ་ལས་ཏོག་ཙམ་མ་འདྲ་བ་ཅིག་ན་ཚ་ཁྱབ་སྤེལ་འགྲོ་གི་འདུག་ཅེས་བྱས་ནས་བཀའ་གནང་བཞིན་པའི་སྐབས་ལ། དེ་ནས་རྒྱ་ནག་གིས་2020སྤྱི་ཟླ་དང་པོའི་ཏ་རིག་7ལ་གཞི་ནས་ད་ཀོ་རོ་ན་བྷའི་རས་ལབ་ཡ་ཅིག་རེད་ཤག་ན་ཚ་འདི་ད་དེ་ཛ་དྲག་པོ་རེད་ཤག་བྱས་བྱས་ནས། ཨ་ནི་ཛ་དྲག་པོ་ཡིན་པ་ནང་བཞིན་ད་དེང་སང་ད་ཅིག་སྤྱི་ཚོགས་དྲ་རྒྱ་ཚང་མའི་གི་ནང་ལོགས་ལ་ཡ་ད་འདི་ན་ཚ་འདི་ཁྱབ་གདལ་ཤུགས་ཆེན་པོ་འགྲོ་གི་ཡོད་པ་དང་། དེ་ལ་ཡང་སྔོན་འགོག་ག་རེ་བྱེད་དགོས་ཀྱི་ཡོད་པ་དེ་ཅིག་ལག་པ་ཡང་སེ་ཡང་སེ་འཁྲུ་ཡ་བཟོ་འདྲ་བོ་དང་། ཁ་ལག་ཚ་བོ་ཟ་ཡ་མ་གཏོགས་ཁ་ལག་རྙིང་པ་རྩ་བ་ཉིད་ནས་མཆོད་ཡ་མེད་པ་དང་། ལྷག་པར་དུ་ཤ་དང་འོ་མ་སེམས་ཅན་གྱི་ཐོན་སྐྱེད་རིགས་འདི་གའི་དེ་ཅིག་ཚོས་པོ་དང་ཁོལ་པོ་བྱས་ཅིག་མཆོད་དགོས་ཀྱི་ཡོད་པ་དང་། ལམ་སྟོན་འདི་གའི་དེ་ང་ཚོ་ཏན་ཏན་ཐུགས་ལ་བཞག་དགོས་ཡ་ཅིག་དང་། ཨ་ནི་ལྷག་པར་དུ་ཅིག་ང་ཚོ་བོད་པའི་གཤིས་ཀ་ནང་ལོགས་ལ་ཆམ་པ་ན་ཟེར་བྱས་ཅིག་ནང་ལྷོད་ལྷོད་བསྡད་བཞག་པ་མ་གཏོགས་ཞུ་ཞུ་སྨན་པ་བསྟེན་གཏུགས་བྱེད་ཀྱི་མེད་དུས། ད་ནང་གི་ན་ཚ་འདི་གལ་ཆེན་པོ་བརྩིས་ཅིང་ཅིག་གློ་སྐམ་པོ་བརྒྱབ་པ་དང་། ཚ་བ་འཕར་བ་དང་། ཨ་ནི་ཅིག་མིད་པ་ཚ་བ་དང་སྣ་ཆུ་ཐོན་པ་དང་། དེ་འདྲའི་རིགས་ཡོད་ན་ལམ་སང་སྨན་ཁང་ལ་ཡ་བསྟེན་གཏུགས་བྱེད་ཡ་དེ་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་བོད་ཕྱི་ནང་གཉིས་ལ་ཡ་བཞུགས་པའི་བོད་རིགས་སྤུན་ཟླ་ཚོ་གི་འཕྲོད་བསྟེན་འདི་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་ལ་ཡ་བརྩི་གི་ཡོད། བརྩི་གི་ཡོད་པ་ནང་བཞིན་རྣམ་པ་ཚོ་ཐུགས་སྣང་གནང་བྱས་ད་རིང་ཨེམ་ཆི་རྣམ་པ་གཉིས་ཅིག་ལམ་སྟོན་གང་གནང་པ་འདི་གས་དེ་རྣམ་པ་ཚོ་ཐུགས་ལ་བཞག་བྱས་ནས་ཅིག་གས་བྱས་པ་འདྲ་བྱས་ན་ཏན་ཏན་ན་ཚ་འདི་སྐད་གྲགས་ཆེན་པོ་རེད། དེ་ནས་བོད་མིའི་སྤྱི་ཚོགས་ནང་ལ་ཡ་མ་སླེབས་པ་ཡ་ཅིག་ཏན་ཏན་ང་ཚོས་སྔོན་འགོག་ཐུབ་ཀྱི་རེད་ཅེས་བྱས་ནས་ང་ཚོས་འདི་རེ་སེམས་བཅང་གི་ཡོད། བཅངས་པ་ནང་བཞིན་གོ་སྒྲིག་ཞུས་པ་འདི་རྣམ་པ་ཚོ་ལ་ཡ་ཐུགས་ཕན་གསོས་པའི་གི་རེ་བ་ཞུ་གི་ཡོད་ཅེས་བྱས་ནས་འདི་ཞུ་ཡ་ཡིན། རྣམ་པ་ཚོ་སྐུ་ཁམས་བཟང་། གོང་དུ་ད་ལྟ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེས་འདུག་བྱས་ངོ་སྤྲོད་གནང་བ་ནང་བཞིན་རེད། ད་ནི་བདུན་ཕྲག་འདིའི་གི་གླེང་མོལ་ལས་རིམ་ནང་ལ་ཡ་ད་ལྟ་རྒྱ་ནག་ནས་ཅིག་དར་ཁྱབ་ཕྱིན་པའི་ཏོག་དབྱིབས་ཀྱི་ནད་འབུ་ད་ཨིན་སྐད་ཐོག་ནས་ཞུས་པ་རེད་ན་ཀོ་རོ་ན་བྷའི་རས་ཟེར་ཡ་འདི་གི་ད་ཅིག་ངོ་སྤྲོད་དང་ད་ག་ནང་བཞིན་གྱི་ན་ཚ་འདི་གི་ཉེན་ཁ་རེད། ད་ལྷག་པར་དུ་ང་ཚོ་ད་བོད་ལུགས་དང་ཕྱི་ལུགས་གཉིས་ཀྱི་ཐོག་ནས་ཅིག་ན་ཚ་འདི་མི་ཡོང་བའི་ཆེད་དུ་ད་སྔོན་འགོག་ག་འདྲས་གནང་དགོས་ཡོད་མེད་འདི་ཚོའི་ཐོག་ལ་ཡ་ད་ནས་འདུག་བྱས་བྱས་བཅར་འདྲི་ཞུ་ཡ་ཡིན། ད་རིང་གི་ལས་རིམ་འདིའི་ནང་ལ་ཡ་བཀའ་མོལ་གནང་མཁན་སྐུ་ཡི་བླ་སྨན་པ་ཚེ་དབང་རྟ་མགྲིན་ལགས་དང་ད་ག་ནང་བཞིན་གྱི་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་འདུག་བྱས་བྱས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་ལ་ཡ་ཐོག་མར་འཚམས་འདྲི་ཞུས་པ་དང་སྦྲགས་བྱས་དང་པོ་དེ་ལ་ཡ་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་འདི་བཀའ་འདྲི་ཞུ་གི་ཡིན། ད་སྤྱིར་བཏང་ནས་ད་ལྟ་ང་ཚོ་ད་ཅིག་ཏོག་དབྱིབས་ཀྱི་ནད་འབུ་ད་ཨིན་སྐད་ནང་ལ་ཡོངས་གྲགས་ལ་དེ་ཡ་ཀོ་རོ་ན་བྷའི་རས་ཞེས་བྱས་ཞུ་བསྡད་ཀྱི་འདུག་ད་ན་ཚ་འདི་ཅིག་ངོས་འཛིན་ག་འདྲས་གནང་གི་ཡོད་མེད་དང་ད་ག་ནང་བཞིན་གྱི་ད་ལྟའི་ཆ་ལ་ཡ་ད་ཅིག་ན་ཚ་འདི་གི་བྱུང་རྐྱེན་ཞུ་ར་འདི་གསལ་པོ་ཅིག་ཧ་གོ་གི་མི་འདུག་ད་ཅིག་སེམས་ཅན་ནས་མི་ལ་བྱུང་བ་དེ་འདྲ་ཅིག་ད་ངོས་འཛིན་གནང་བསྡད་ཀྱི་འདུག་ཡིན་ནའི་སེམས་ཅན་ག་བ་ནས་བྱུང་ཡོད་མེད་ད་དེ་འདྲ་ཅིག་གསལ་པོ་ཧ་གོ་གི་མི་འདུག་ན་ཚ་འདི་གི་རྒྱབ་ལྗོངས་འདི་ག་འདྲ་ཡིན་མེད་ད་ད་ལྟའི་ཆ་ལ་ཡ་ད་ན་ཚ་འདི་རྒྱ་ནག་ནས་འདུག་བྱས་འགོ་བཙུགས་བྱས་ད་ལྟ་ཁྱབ་གདལ་ག་ཚོད་ཅིག་ཕྱིན་ཡོད་པ་ཅིག་ཆགས་ཀྱི་འདུག་ད་འདི་ཀོ་རོ་ན་བྷའི་རས་ཟེར་འདི་ད་སྤྱིར་བཏང་ཅིག་ཆམ་པའི་གི་ཁོ་བྷའི་རས་ཀྱི་ཅིག་ཆམ་པའི་རིགས་ཅིག་ལ་ཡ་དེ་འདྲ་ཅིག་རེད་ཤག་ད་ནམ་རྒྱུན་ང་ཚོ་སྤྱིར་བཏང་ཀོ་མོན་ཀོལ་ཟེར་བ་ཆམ་པའི་ནད་འདི་གའི་ཀོ་རོ་ན་བྷའི་རས་ནང་རེད་ཤག་ད་ལྟ་ང་ཚོ་དམིགས་བསལ་གྱི་རྒྱ་ནག་ནས་ཡོང་དགོས་པའི་ད་སེམས་འཚབ་བྱེད་དགོས་པ་ག་རེ་ཟེར་ན། ད་ལྟ་ཀོ་རོ་ན་བྷའི་རས་འདི་ཁ་སང་ཌི་སེམ་བར་སྤྱི་ཟླ་12ཀྱི་ཏ་རིག་31ལ་རྒྱ་ནག་གཞུང་ནས་ང་ཚོ་འདི་འདྲ་ཞིག་འདུག་ཅིག་ཉིན་རྒྱུན་ཕི་ནས་ད་ལྟ་ཁྲོམ་ར་གཅིག་ནས་ཁོང་ཚོ་དེ་འདྲ་རེད་ཤག་ད་དེ་འདྲ་ཤ་བཙོང་ས་དེ་འདྲ་འདྲ་བོ་ཅིག་ཟེར་དེ་འདྲ་བྱས་ནས་ད་ལྟ་ཁོང་ཚོ་འདི་ལས་ཀ་བྱེད་མཁན་དེ་འདྲའི་ནང་ལོགས་འདི་ཐོན་ཤག་ད་འདི་ཁོང་ཚོ་ད་ལྟ་མར་ཡང་དབྱེ་བ་དཔྱད་དུས་ཁ་སང་དུ་ལན་སེཊ་གི་འདི་འདྲའི་ཅིག་ནང་ལོགས་འདི་འདུག་ག་ས། ད་འདི་འབུ་འདི་ཆམ་པའི་ནད་པ་མི་ནང་ལ་ཡོང་རྒྱུ་དེ་ཚོ་ད་འདི་དབྱེ་བ་དཔྱད་ཅིག་སྦྲུལ་དང་སྦྲུལ་ནས་ཡང་དེ་འདྲ་ཡོང་རྒྱུ་གི་ད་ཅིག་མེ་ཆ་མང་ཤོས་ཅིག་བྱེད་ཀྱི་འདུག་ཟེར་ཅིག་དེ་འདྲའི་ཅིག་འདུག་འདི་ད་དེ་འདྲ་རུ་ཡིན་ནའི་ད་བེད་རྐང་ཏན་ཏན་ཏིག་ཏིག་ད་ལྟ་དེ་རེད་ཟེར་ཅིག་དམིགས་བསལ་གང་ཡང་མི་འདུག་ད་འདི་ག་རེ་ཟེར་ན་ནམ་རྒྱུན་ད་ཅིག་སེམས་ཅན་ཕག་པ་དེ་འདྲ་རེད། དེ་འདྲའི་ནང་ལོགས་ལ་ཡ་ཆམ་པའི་ནད་ཡམས་དེ་དེ་འདྲ་ཅིག་འགྲོ་བཞིན་པ་དེ་རེད། ད་འདི་ད་ལྟ་འདི་ཀོ་རོ་ན་བྷའི་རས་དེ་འདི་མི་ལ་ཡ་ཁྱབ་ཡོད་ཙང་འདི་མི་ནས་མི་ལ་ཡ་ཡིན་ད་ཕར་ཅིག་འགོས་ཡ་གི་ཉེན་ཁ་ཡོད་ཙང་འདི་གི་ཏོག་ཙམ་ཅིག་སེམས་འཚབ་ཅིག་བྱེད་ཀྱི་འདུག་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་ལྟའི་ཆ་ལ་དཀའ་ངལ་ཅིག་ཡོད་རེད། ད་ལྟའི་ཆ་ལ་ལུང་པ་ད་ལྟ་རྒྱ་ནག་ནང་ལོགས་ད་དཀའ་ངལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། གཞན་པ་ཚོ་ལ་high alert ཅིག་མ་གཞི་ཞེ་པོ་དཔེ་ཛ་དྲག་དེ་འདྲ་དམིགས་བསལ་གྱི་བརྩི་གི་མི་འདུག་ད་ཡིན་ནའི་ལུང་པ་ཁག་14ཅིག་ལ་ཁྱབ་ཤག་ཨ་ནི་རྒྱ་གར་ནང་ལོགས་ལ་ཡ་ད་ལྟ་བར་དུ་ད་ལྟ་གཏན་འཁེལ་བ་confirm case མི་འདུག་བལ་ཡུལ་ལ་ཡ་case གཅིག་བྱུང་ཤག་ད་རྒྱ་གར་ཉེ་འགྲམ་ད་ལྟ་ཤྲི་ལང་ཀ་ལ་གཅིག་ཉེ་ཆར་case གཅིག་བྱུང་ཤག་དེ་མ་གཞི་ད་མང་ཆེ་ད་ལྟ་ཡོད་རྒྱུ་མང་ཆེ་རྒྱ་ནག་རང་རེད་ཤག་ཁྱོན་བསྡོམས་ཕལ་ཆེར་མི་4500ཡོད་ས་རེད། དེ་ནང་ལ་དེ་འདྲའི་འདྲ་བོ་ཅིག་ལའོ། ལགས་སོ། དེ་ནས་སྨན་པ་ཚེ་དབང་རྟ་མགྲིན་ལགས། ད་ད་ལྟ་ང་ཚོ་ཅིག་ཏོག་དབྱིབས་ཀྱི་ནད་འབུ་ཟེར་ཡ་འདི་གི་ནད་རྟགས་དུ་མ་སོང་ན་འདི་ན་ཚ་འདི་ཡོད་པ་རེད་ན་ནད་རྟགས་ག་འདྲ་ག་འདྲ་འདྲ་བོ་ཅིག་ཐོན་ཡོང་གི་རེད། ད་ག་ནང་བཞིན་གྱི་ད་ཅིག་ན་ཚ་འདི་ད་ལྟའི་ཆ་ལ་ཡ་ད་ཅིག་ཉེན་ཁ་ཆེ་ཆུང་བརྗོད་ར་འདི་ག་འདྲ་ཅིག་ངོས་འཛིན་གནང་འདུག་དེ་ཡང་ཅིག་ང་རང་ཚོ་ད་ཕོ་མོའི་གི་ཁྱད་པར་རེད། ཡང་ན་ཅིག་ལོ་ན་རྒན་གཞོན་གྱི་ཆ་ནས་ཡང་ན་ཚ་འདི་འདི་ཉེན་ཁ་འདི་ལ་ཡ་ཉེན་ཁ་ཅིག་ཆེ་ཡོད་རེད་ཟེར་དེ་འདྲ་གང་ཡོད་རེད། ད་དེ་འདི་རུ་བ་ང་ཚོ་ད་ལྟ་དེ་གོང་དུ་འགྲེལ་བཤད་གནང་པ་ནང་རེད་ལ། སྤྱི་བཏང་གི་ཆམ་པ་དཀྱུས་མའི་བཟོ་འདྲ་ཅིག་ད་འབྲེལ་བ་བྱས་བྱས་ཨ་ནི་ནད་འབུ་ཡོང་བའི་གི་ད་ཅིག་ད་ནི་བཀའ་མོལ་དེ་ཕྱི་ལུགས་ཀྱི་ད་ག་རང་གསུང་དགོས་ར། ང་ཚོའི་ནས་སྨན་གཞུང་ནང་ལ་གཉན་རིམས་ཀྱི་ན་ཚ་དེ་གའི་དང་པོ་ཡོང་དུས་ནས་རིམས་དང་ཆམ་པའི་གི་བརྒྱབ་པའི་གི་ན་ཚའི་གི་རྟགས་དེ་ཡོང་གི་རེད་ཟེར་ཡོད་རེད། ཁོ་དཔེ་དེ་ན་ཚ་འདི་རེད་ཟེར་ནས་དཔེ་དྲག་པོ་ཞེ་པོ་དེ་འདྲ་ཡོང་གི་ཡོད་མ་རེད། ཡིན་ན་དང་པོ་ནས་སོ་སོའི་གཟུགས་པོའི་ནང་ལོགས་ལ་ད་ཅིག་སྒྱིད་ལུག་པ་ཟེར་དུས་ཙམ་པ་གཟུགས་པོ་ཅིག་ལས་ཀ་བྱེད་སྙིང་མ་འདོད་པ་དང་སེམས་ནང་ལ་ཡ་ཅིག་མ་སྐྱིད་པ་ཡོང་བའི་འབུ་སུ་དོག་པོ་ཡོང་བའི་བཟོ་འདྲ་ཅིག་བྱས། དེ་ནི་གཟུགས་པོའི་ནང་ལོགས་ལ་ཡ་ཅིག་ཡོད་རེད་བ། ད་ཆམ་པའི་གི་མངོན་རྟགས་ཡོང་དུས་ཚིགས་ན་ཡས་དང་རྩ་ན་ཡས་འདྲ་པོ་དེ་འདྲས་དང་། དེ་ནི་ཧབ་ཆུ་རྒྱག་ཡས་བཟོ་འདྲ་དེ་འདྲས་དང་། དེ་ནི་མགོ་ན་ཡས་བཟོ་འདྲ་དེ་འདྲས་ཡོང་གི་རེད་བ། དེ་འདྲས་བྱས། ཨ་ནི་དེ་ནི་ག་ལེ་ག་ལེ་ལ་ནི་ཚ་བ་འཕར་ཡོང་ཡས་བཟོ་འདྲ་དང་དེ་འདྲས་ཡོང་ཡས་བྱས། ཨ་ནི་དེ་ནི་ཁ་ལག་གི་དང་ག་མེད་པ་ཡོང་ཡས་བྱས། ཨ་ནི་དེ་ནི་ཛ་དྲག་པོ་ཡོང་དུས་ཙམ་པ་དེ་ནི་དབུགས་བཏང་ཡས་དང་། ཨ་ནི་དབུགས་ཕར་བཏང་ཡས་ཚུར་ལེན་ཡས་ལ་དཀའ་ལས་ཡོད་པ། ཨ་ནི་སྟོད་ན་ཡོང་སྟོད་འགྱངས་ཡོང་ཡས། ཨ་ནི་དེ་དང་མིན་པའི་གི་ད་གློ་རྒྱབ་ཡོང་དུས་ཙམ་པ་ལུད་པ་སེར་པོ་ཟེར་ཡས་ཅིག་ཡོད་རེད། ད་སྤྱིར་བཏང་ལུད་པ་མང་ཆེ་མི་དཀྱུས་མ་འདྲ་བོ་ཅིག་ཆམ་པ་ཡིན་ན་ལུད་པ་དཀར་པོ་ཡོང་གི་རེད། ད་གཉན་ཁ་ཡོད་པ་དང་ཏོག་ཙམ་ཅིག་ན་ཚ་གི་གཞི་ལྗིད་པོ་དང་གཏིང་རིང་པོ་ཡོང་དུས་ཨ་ནི་ལུད་པ་ལ་ཡ་སེར་པོ་གི་ད་ཅིག་མདོག་ཡོང་ཡས་དང་། ཨ་ནི་དྲི་མ་ཅིག་ཡོད་རེད། དེ་རྣག་དང་དྲི་མ་དེ་འདྲའི་ཁ་ཡོང་ཡས། ཨ་ནི་འདི་ནས་དགའ་རོགས་ཅིག་ནས་ཚབས་ཆེན་པོ་ཡོང་དུས་ཙམ་པ་ད་ཁྲག་ཡོང་བའི་ཉེན་ཁ་ཡོད་རེད། འོ་འདི་འདྲའི་གི་ད་མངོན་རྟགས་འདྲ་བོ་ཅིག་ཡོང་བའི་འདི་ད་གཙོ་ཆེ་ཤོས་འདྲ་བོ་འདི་ད་ན་ཚར་མ་སོང་ན་ཁོ་རིམ་པ་དང་པོ་དེ་ལ་ཆམ་པ་དཀྱུས་མ་བཟོ་འདྲ་ཅིག་བྱས། གཟུགས་པོ་བདེ་བོ་མེད་པ། ལུས་ལྗིད་ཁོག་ལྗིད་པོ། སེམས་ལྗིད་ཁོག་ལྗིད་པོ་བྱས། ཨ་ནི་ཁ་ལག་དང་ག་མེད་པ་བཟོ་འདྲ་འདི་འདྲ་བྱས། ཨ་ནི་ཉི་མ་ཁ་ཤས་གཞུག་ལ་ད་སྨན་འདྲ་བོ་ཟེར་དྲག་སྐྱེད་མ་བྱུང་བ་ཡིན་ན་ཁོ་ན་ཚ་དེ་ཡར་ལྕི་བོ་ཡོང་དུས་ཙམ་པ་ཨ་ནི་ཁོ་ག་ལེ་ག་ལེ་ཡར་ན་ཚ་དེ་ཡར་སྨིན་པའི་བཟོ་འདྲ་བྱས། གཟུགས་པོ་ནང་ལ་སྨིན་དུས་ཨ་ནི་ཚ་བ་དང་། ཨ་ནི་ཚ་བ་ཡིན་ན་ཚ་བ་ཆུང་ཆུང་མེད་པ་ཚ་བ་ཤུགས་ཆེན་པོ། ཨ་ནི་གློ་རྒྱག་ཡ་དེ་ཡ་དུས་ཚོད་ཏོག་ཙམ་མང་རུ་འགྲོ་ཡ། ཨ་ནི་དབུགས་བཏང་ཡ་དེ་ཡ་དཀའ་ངལ་ཡོད་པ། འདིའི་སྒང་ལ་ཡ་ལུད་པའི་མདོག་སེར་རུ་འགྲོ་ཡ་དང་མཚམས་དང་ཚ་དབུགས་ཀྱི་དྲི་མ་ཁ་ཡ། ཨ་ནི་ཚ་བ་དེ་ཡ་ཚ་བ་ཤུགས་ཆེན་པོ། ཨ་ནི་རྣག་དང་དེ་འདྲས་ཀྱི་ད་ཅིག་ཁྲག་དང་དེ་འདྲས་ཡོང་ཡ་གི་ད་རྟགས་དེ་ཡོང་བསྡད་ཡོད་རེད། ད་དེ་ཡོང་ནི་ད་ཉེན་ཁ་ཇི་ལོས་ད་ཕོ་མོ་གི་དབྱེ་བ་ཟེར་གྱི་ཡོད་ར། སྤྱིར་བཏང་འདྲ་པོ་ཅིག་ཡིན་པས་ན་ང་ཚོ་ན་ཚ་ག་རེ་ཡིན་ནའི་གི་ཕོ་མོ་གི་ན་ཚ་དབྱེ་བ་མ་འདྲ་མང་པོ་ཡོད་རེད། དེ་ཡིན་ན་ཡང་ན་ཚ་དེ་ཚོའི་གྲས་ཚོ་ད་ཅིག་རྒས་པ་མི་ཟེར་དུས་ཙམ་པ་མི་གཟུགས་པོ་ཟུངས་ཟད་བསྡད་མཁན། གཟུགས་པོ་སྐྱོ་བོ་ཡིན་པ། ད་ལོ་60ནས་ཡར། ད་ང་ཚོ་སྨན་གཞུང་ནང་ལ་བྱས་ན་ལོ་70ཡན་འདབ་རྒན་གོག་ཡིན་ཟེར་གྱི་ཡོད་རེད་བ། ད་ལོ་70ཡན་འདབ་ཡིན་པའི་གི་མི་ཕོ་མོ་ག་རེ་ཡིན་ནའི་ད་གཟུགས་པོ་སྐྱོ་བོ་ཡོད་པ། ཨ་ནི་དེའི་ནང་ནས་ད་སྔས་མ་གློ་གཅོང་གི་ན་ཚ་ཡོད་བསྡད་མཁན་དེ་འདྲས་དང་། ཟ་ཁུ་གཅིན་སྙི་གི་ན་ཚ་ཡོད་བསྡད་མཁན་དེ་ཚོ་ལ་ད་ན་ཚ་དེ་ཕོག་པ་ཡིན་ན་སྨན་བཅོས་བྱེད་ཁག་པོ་ཡོད་རེད། དེའི་ནང་ནས་ད་ན་ཚའི་ངོ་བོ་དེ་རྒྱུ་དེ་གཉན་ཡིན་པ་ཅིག་ལ་ངོ་བོ་དེ་ད་ཁྲག་དང་མཁྲིས་པ་ཚ་བ་ལ་འབྲེལ་བ་ཡོད་རེད། དེ་དེ་ཡང་མི་དར་མ་དཔེ་དེ་ལོ་40 25ནས་ད་45 50དེ་འདྲའི་སྒང་ལ་ཡ་ཨ་ནི་གཟུགས་པོ་སྟོབས་ཆེན་པོ་ཡོད་པ། རྒྱུན་དུ་ཁྲག་ཤེད་ཆེན་པོ་ཡོད་རྒྱུ། དེའི་ནང་ནས་ཅིག་ཡོད་རེད་བ། བད་ཁྲག་གི་ན་ཚ་ཤུགས་ཆེན་པོ་ཡོད་དེ་འདི་འདྲ་ལ་ཡང་དེ་ན་ཚ་དེ་ཉེན་ཁ་ལྗིད་པོ་གཅིག་ཡོད་རེད། གང་ལྟར་ཁོ་དུས་ཚོད་ལ་སྨན་བཅོས་མ་བྱས་ན་ཁོ་ང་ཚོའི་ན་སོ་ཟེར་ཡས་ཡོད་རེད། མི་གི་ལོ་ལ་བལྟས་རྗེས་རྒས་པ་ཡིན་ན་རླུང་གི་མི་ཡིན་པ། དར་མ་ཡིན་ན་མཁྲིས་པའི་མི་ཡིན་པ། བྱིས་པ་ཡིན་ན་བད་ཀན་མི་ཡིན་པ་ཟེར། ད་རྒས་དུས་ཁོ་ལུས་ཟུངས་འགྲིབ་འགྲོ་དུས་ཁོ་མི་གཟུགས་པོ་སྐྱོ་བོ་ཅིག་ལ་ག་རེ་ཡིན་ནའི་བཀའ་ཉན་པོ་དང་ན་ཚ་ག་རེ་ཡིན་ནའི་ཁོ་ཕོག་བདེ་པོ་ཅིག་ཡོད་རེད་བ། ད་དར་མ་ཡིན་དུས་ན་ཚའི་ངོ་བོ་དེའི་ཆ་ནས་ཡང་གཟུགས་པོའི་ནང་ལ་བརྡབ་གསིག་དང་ན་ཚའི་ངོ་བོ་ཁོ་རང་དྲོད་ཡིན་པའི་ཆ་ནས་མི་དེའི་གཟུགས་པོའི་ནང་ལ་དྲོད་ཚད་ཤུགས་ཆེན་པོ་ཡོད་པ་དེ་འདྲ་ཡོད་དུས་ཙམ་པ། ཨ་ནི་དུས་རྒྱུན་ནས་ཁ་ལག་ག་རེ་ཡིན་ནའི་ཞག་རྩི་རིགས་དང་དེ་འདྲ་མང་པོ་ཟ་བསྡད་མཁན། ཆང་རག་འཐུང་བསྡད་མཁན་བྱས་ན་ན་ཚ་དེ་ཕོག་པ་ན་ཁོའི་ཚ་བ་ཡོད་པའི་སྒང་ལ་ཨ་ནི་ཁོའི་དྲོད་དེ་ཡང་གཅིག་ཡོད་ར། དཔེར་ན་ཤིང་འདྲ་བོ་ཅིག་ན་མེ་འབར་བསྡད་པའི་སྒང་ལ་སྣུམ་བླུགས་པའི་བཟོ་འདྲ་ཁོ་ཡང་འབར་མགྱོགས་རྒྱབ་བསྡད་ཀྱི་རེད་བ། འོ་དེ་འདྲའི་གི་ད་ཉེན་ཁ་གཅིག་ཡོད་རེད། ད་སྤུ་གུ་ཆུང་ཆུང་དེ་ཚོས་ད་སྙིང་རྗེ་སྔོན་འགོག་ཅིག་གང་ཤེས་ཀྱི་མ་རེད་བ། ད་ཁོ་ལ་ཡང་ཅིག་བཅོས་ཐབས་བྱེད་ཀྱི་སོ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 ་གི་ཅིག་གཟུགས་པོ་དང་སེམས་ནང་ལོགས་ནས་ད་སྔོན་འགོག་བྱས་དང་བཅོས་ཐབས་ཀྱི་ཐབས་ཤེས་གང་མེད་དུས་ཙམ་པ་ད་སྤུ་གུ་ཆུང་ཆུང་ཁོ་ན་ཁོ་ན་ཚ་དེ་ན་གི་ཡོད་པའི་གི་ཅིག་ག་རེ་ཟེར་དགོས་རེད། ནད་རྟགས་འདུག་ད་བདེ་པོ་མི་འདུག་ཟེར་ལབ་ཡས་གང་ཡོད་མ་རེད་བ། དེ་ཡིན་ནའི་སྤུ་གུ་ལ་ཡིན་ནའི་ད་སྨན་བཅོས་བྱས་ད་ཚོད་དཀའ་ངལ་ཞེ་དྲག་ཡོང་གི་རེད་བ། ཅིག་ཕོག་པ་ཡིན་ན་ད་ གཙོ་བོ་གཟུགས་པོ་སྐྱོ་བོ་ཡིན་པ་མི་རྒན་གོག་70་ཡན་འདབ་ཅིག་ཐ་མག་འཁྲི་ཤེད་ཆེན་པོ་ཡིན་ན་དེ་ཉེན་ཁ་ཚབས་ཆེན་པོ་ཡོད་རེད། དེ་འདྲ་བཤད་ཅིག་འདི་རྣམ་པ་གཉིས་འདི་བཀའ་འདྲི་ཞུ་གི། ད་ང་རང་ཚོ་ད་ལྟ་ཅིག་ནད་འབུ་འདི་ད་ཅིག་སྔོན་འགོག་བྱེད་ཡ་ཆེད་དུ་ད་ལྟ་ཕྱི་ལུགས་དང་བོད་ལུགས་གཉིས་ཀྱི་ཐོག་ནས་ད་ཅིག་སྔོན་འགོག་གི་ཐབས་ལམ་བརྗོད་རོགས། འདི་ག་འདྲ་ཅིག་འགྲེལ་བཤད་རྒྱབ་གནང་དགོས་རེད། ད་ལྟ་ཕྱི་ལུགས་ཐོག་ནས་ག་འདྲ་ཅིག་འགྲེལ་བཤད་རྒྱབ་གནང་དགོས་རེད། ད་ད་ལྟའི་ཆ་ལ་སྔོན་འགོག་ཆ་དེ་ད་འདི་ནམ་རྒྱུན་ཆམ་པ་རང་གི་སྔོན་འགོག་དང་གཅིག་པ་གཅིག་རྐྱང་རེད་ཤག་ད་སྤྱིར་བཏང་ནམ་རྒྱུན་ཆམ་པ་ང་ཚོ་སྔོན་འགོག་བྱ་དུས་ནམ་རྒྱུན་ག་སོང་ན་ཆམ་པ་མ་ན་ཡ་དེ་འདི་ཆེད་དུ་ལག་པ་ཡང་སེ་ཡང་སེ་བཀྲུ་ཡ་ཅིག་ད་ལག་པ་བཀྲུ་དུས་ད་སྐར་ཆ་20་སེ་ཀན་20་ཅིག་ཡག་པོ་ཅིག་ལག་པ་པ་ར་བཀྲུ་ཡ་ཅིག་རྩེ་མོ་དེ་ཚོ་བྱས་མཐེ་བོ་དེ་ཚོ་གི་བཀྲུ་ཡག་པོ་ཅིག་ཡི་ཙི་རྒྱབ་ཅིག་བཀྲུ་ཡ་དེ་གལ་ཆེན་པོ་རེད་ཤག་ད་གལ་སྲིད་ཡི་ཙི་དེ་དེ་འདྲས་མེད་ན་ཡང་ཛ་དྲག་རོ་དེ་འདྲས་བྱུང་ན་ཧེན་སེ་ནི་ཊའི་ཛར་བྱས་བྱས་ཁོ་སྣུམ་ཟེར་བ་ད་དེ་སྨན་ཅིག་ཡོད་རེད། སྨན་ཆུ་ཅིག་དེ་དེ་དུག་སེ་བྱུགས་བྱས་དེ་བྱས་ནས་གི་དེ་ཡག་པོ། ཁ་སང་ནམ་རྒྱུན་ང་ཚོ་ད་ཕྱི་ལོགས་ལ་ཡར་མར་འགྲོ་ནི་རེད། མགོ་དེ་ཚོ་ཡར་མར་ལག་པ་འཆང་དུས་མི་ཁ་ཤས་ད་ཅིག་ཧབ་ཅིག་དེ་འདྲས་རྒྱབ། ཆམ་པ་ནད་པ་ཅིག་ཡིན་ན་ངས་ཧབ་ཅིག་རྒྱབ། ངས་མགོ་ལག་པ་འཆང་ག་འགྲོ་ད་ག་རང་མི་གཞན་པ་ཅིག་ནད་པ་མེད་པ་ཅིག་དེ་བྱེད་དུས་དུག་སེ་ཕར་འགོས་འགྲོ་གི་འདུག་ག་ད་འོ་དེ་དེ་ཚོ་པ་ར་པ་ར་དམིགས་བསལ་ད་ཅིག་མོ་ཊའི་ནང་ལ་ཡ་ཅིག་འགྲིམ་འགྲུལ་བྱེད་ཀྱི་ཡོད་ནའི་རེད། སྤྱིར་བཏང་འདི་འདི་རེད་ཤག་ཕྱག་ཡང་སེ་ཡང་སེ་ཡག་པོ་བསིལ་ཡ་འདི་གལ་ཆེ་ཤོས་རེད་ཤག་ད་འདི་ནས་གཉིས་པ་དེ་ལ་ཡ་ཁ་རས་དེ་གལ་ཆེན་པོ་རེད་ཤག་ཁ་རས་གོན་བྱས་ཁ་རས་སྒང་ལ་ཡ་ལྕགས་དེ་བཟོས་འདི་འདི་ཡག་པོ་ཅིག་ཕར་མནན་རླུང་འགྲོ་ས་མེད་པ་བཟོས། འདི་གི་ག་ལ་གང་འཚམ་ད་སོ་སོ་ནད་པ་འདྲ་པོ་ཅིག་ཡིན་པ་ཡིན་ནའི་གི་མི་གཞན་པ་ལ་མ་འགོས་ཡ་ལ་ཕན་ཐོགས་ཀྱི་འདུག་མི་ཐང་པོ་ཅིག་ན་མི་ཕྱི་ལོགས་ནས་ན་ཚ་མ་འགོས་ཡ་འདི་ཕན་ཐོགས་ཀྱི་འདུག་དེ་དེ་གཅིག་བྱས། དེ་ནས་གཉིས་པ་ལ་ཡ་ད་སྤྱིར་བཏང་ནམ་རྒྱུན་རེད། དེ་གཅིག་པོ་ཀོ་རོ་ན་བྷའི་ར་སི་གཅིག་པོ་མ་རེད། ཆམ་པའི་ནད་དང་དེ་ཚོ་དང་ད་ག་ནང་བཞིན་ཊི་བི་དང་དེ་ཚོ་ལས་ཕན་གྱི་རེད། ཅིག་ཧབ་ཅིག་རྒྱབ་གློ་རྒྱབ་དེ་འདྲ་བྱེད་དུས་ནམ་རྒྱུན་ད་ང་ཚོ་མང་ཆེ་ལུགས་སྲོལ་དེ་ཁ་གི་དུག་སེ་བཀབ་ཡ་གི་ལུགས་སྲོལ་ཅིག་ཡོད་རེད། ད་རབ་བྱུང་ན་འདི་དུག་སེ་དེ་པ་ར་དེ་ལག་པའི་པ་ར་འདི་བྱས་ན་ཨ་ནི་འདི་བྱས་ཁ་སང་མི་ཐུག་ནས་ལག་པ་གཏོང་དུས་ང་ཚོ་ལག་པ་བཏང་གི་མ་ཤེས་འདི་བྱེད་དགོས་མ་རེད་བ། སོ་འདི་གི་ད་ཁ་སང་འགོས་ཡ་མང་ཆེ་ད་ལྟ་འཆི་མེད་ཀྱི་རྡུལ་ཕྲན་དེ་ཚོ་ནང་ལ་འགོས་འགྲོ་གི་འདུག་བ་རླུང་ནང་ལ། སོ་འདི་ཡིན་ཙང་ད་དེ་ཚོ་བྱས་རེད་ཤག་ཕྱག་ཡང་སེ་ཡང་སེ་བསིལ། ཨ་ནི་ཚ་བ་དང་དཀའ་ངལ་ནད་རྟགས་ག་རེ་ཡོད་ནའི་གི་སེམས་འཚབ་བྱེད་མེད་པ་བྱས། སྨན་ཁང་ཕྱིན། ཨ་ནི་འདི་བརྟག་དཔྱད་བྱས། ད་ལྟ་རྒྱ་གར་ནང་ལོགས་ལ་ཡ་ཀོན་ཕོམ་ཀེ་སི་སི་ཅིག་མེད་ཙང་དཔེ་གཏན་འཁེལ་བ་ད་ལྟ་ཀོ་རོ་ན་གི་འདི་འདྲའི་གི་སེམས་འཚབ་ཆེན་པོ་བྱེད་དགོས་ཡ་དེ་འདྲའི་གང་ཡང་མི་འདུག་ལགས། ཨ་ཅེ་རྟ་མགྲིན་ལགས་འདི་བོད་ལུགས་ཐོག་ནས་ད་ཅིག་སྔོན་འགོག་འདི་ག་འདྲས་ཅིག་གནང་དགོས་རེད། ད་ང་ཚོའི་བོད་ལུགས་ཐོག་ནས་ད་སྔོན་འགོག་གི་བྱེད་ཡས་ཐབས་ལམ་ད་མང་པོ་ཡོད་རེད། ད་ཡིན་ན་ཐབས་ལམ་གཙོ་བོ་གཙོ་བོ་ཅིག་ཡོད་རེད་བ། དེ་ད་འདི་ང་ཚོའི་ན་དུག་སེལ་ཟེར་ཡས་ཅིག་ཡོད་རེད། སྨན་གཞུང་ན་ཚིག་ཅིག་ཡོད། སི་ཊེ་ལའི་ཛེ་ཤན་ཟེར་ཡས་ཅིག་ཡོད་རེད་བ། ད་དུག་སེལ་ཟེར་ཡས་དེ་རྩ་བའི་གི་ཅ་ལག་དང་དེ་འདྲས་ལ་དུག་སེལ་བྱེད་དགོས་བ་བཙོ་དགོས་ཡས་དང་དེ་འདྲས་མང་པོ་ཡོད་རེད། ཡིན་ན་ད་ལྟ་དེ་ཚོ་རྒྱུན་དུ་ད་ན་ཚ་རིམས་དེ་ཚོ་ག་ནས་ཡོང་གི་རེད་ཟེར་ན། ད་ཅིག་དུ་བ་དང་རླངས་པ་དང་ཁ་རླངས་ཟེར་ཡས་ཅིག་ཡོད་ར། ཁྲག་དང་དེ་འདྲ་ནས་ཡོང་བསྡད་ཡོད་རེད་བ། ད་གཙོ་ཆེ་ཤོས་དེ་ད་མིའི་ལག་པའི་གི་ནང་ལོགས་ལ་ད་ཅིག་ལག་པ་ཕར་ཚུར་སྣབས་ཐུག་བྱེད་ཡས་དང་དེ་འདྲའི་ཐོག་ནས་ཅིག་ལུད་པ་དེ་འདྲ་སྦྱར་བ་ཡིན་ན་དེ་ཚོ་གཙང་མ་བཟོ་དགོས། སོ་སོའི་ནང་ལོགས་ནས་ཕར་ཕྱི་ལོགས་ལ་མ་འགྲོ་རེད། ད་ཁ་རས་གོན་ཡས་དང་སྣ་བུག་དང་ཁ་དང་དེ་ཚོ་ལ་རྒྱབ་དགོས་ཡས་དེ་གལ་ཆེན་པོ་ཡིན་པ་བྱས། ལག་པ་ཡང་སེ་འཁྲུ་དགོས་ཡས་དེ་གལ་ཆེན་པོ་ཡིན་པ་རེད་བ། འདིའི་སྒང་ལ་ཡ་ད་གཙོ་བོ་གཙོ་བོ་དེ་ག་རེ་ཡོད་རེད་ཟེར་ན། འདི་ཕལ་ཆེར་དེ་འདྲ་ང་རང་ཚོ་གི་ད་ཟས་དང་སྤྱོད་ལམ་ཟེར་ཅིག་ཡོད་རེད་བ། འོ་འདི་ཚོའི་གྲས་དེ་ཚོ་ཞེ་པོ་ཅིག་འཛེམ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ནས་ད་ནད་པ་འདི་འདྲས་ཅིག་ན་བསྡད་མཁན་དང་འདི་འདྲས་ཀྱི་ས་ཆ་འདི་བ་ལ་ཕར་འབྲེལ་གཏུག་བྱེད་མི་དགོས་འདི་འདྲས་དང་། ཨ་ནི་སོ་སོ་གི་ན་ཚ་འདི་ད་ང་ཚོ་སྨན་གཞུང་ནང་ལ་རང་དང་གཞན་ཟེར་དུས་ཙམ་པ། རང་ཟེར་དུས་ཙམ་པ་ཨེམ་ཆི་གསོ་བ་པོ་སོ་སོ་བས་ཚེ་དེའི་ནང་ལོགས་ལ་ཡ་ཅིག་སྲུང་བྱ་བྱེད་དགོས་ཡ་དང་། ཨ་ནི་གཞན་ཟེར་དུས་ཙམ་ནད་པ་ན་བསྡད་མཁན་ཅིག་ཡོད་ར། དེ་ཚོ་ལ་ཡ་ཕར་ཅིག་ད་ནད་པའི་གི་ན་ཚ་འདི་ཕར་མི་གཅིག་ལ་ཡ་ད་ཁྱབ་མ་འགྲོ་ཡ་ཐབས་ཤེས་བྱེད་ཡ་ཅིག་ད་སྔོན་འགོག་གི་ཐབས་ལམ་དེ་འདྲ་དེ་འདྲ་ཕྱི་ལུགས་ཀྱི་གསུངས་པ་ནང་བཞིན་སྤྱིར་བཏང་འདྲ་བོ་སྤྱོད་ལམ་དང་ཟས་དང་དེ་ནི་སྨན་སོགས་དེ་འདྲ་རིགས་མང་པོ་ཅིག་ཡོད་རེད། འདིའི་ནང་ལོགས་ནས་ད་སྤྱོད་ལམ་འདི་ཚོ་ད་མང་ཆེ་ག་དུས་ཡིན་ནའི་གི་ཁ་ལག་འདི་ཚོ་དུས་ཚོད་ལ་ཟ་དགོས་ཡ་ཅིག་གྲོད་ཁོག་སྟོང་པ་ལ་འགྲོ་རྒྱུ་ཡོད་མ་རེད། སྤྱིར་བཏང་ང་ཚོ་སྨན་གཞུང་ནང་ལ་ད་ག་རང་བཤད་ཀྱི་ཡོད་རེད། མི་བདེ་ཐང་འདྲ་བོ་ཅིག་ཡིན་པ་ཡིན་ན་གྲོད་ཁོག་སྟོང་པ་ལ་ཕྱིན་པ་ཡིན་ན་ཨ་ནི་གྲོད་ཁོག་ལྟོགས་པ་འདི་གིས་ཨ་ནི་མིའི་གཟུགས་པོ་ནང་རླུང་ཁམས་འདི་ཚོ་ཡར་འཕེལ་ཡོང་དུས་ཙམ་པ་ཨ་ནི་ན་ཚ་ག་རེ་ན་འཇུ་བདེ་པོ་ཡོང་གི་རེད། ཁོ་ཅིག་ན་ཚའི་གི་ད་ཅིག་གོས་བདེ་པོ་ཡོང་གི་རེད་ཟེར་ཅིག་བཤད་བསྡད་ཀྱི་ཡོད་ར། དེ་དུས་ད་ཁ་ལག་འདི་ག་དུས་ནས་དུས་ཚོད་ལ་ཏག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 ་ཟ་ཐུབ་པ་དང་། ཨ་ནི་སྐོམ་འཐུང་ཡ་ཆུ་འདྲ་བོ་དེ་ཚོ་ཡིན་ན་ག་དུས་ནས་སོ་སོ་གི་ཉི་མ་གཅིག་ནང་ལ་ད་ཅིག་ལི་ཊར་མ་སོང་གཉིས་གསུམ་འཐུང་དགོས་ཡ་དེ་ཚོ་གལ་ཆེན་པོ་ཡིན་པ། ད་འདིའི་ནང་ནས་ང་ཚོ་སྨན་གཞུང་ནང་ལོགས་ནས་བཤད་པ་ཡིན་ན་དཀར་མངར་ཟེར་ཡ་ཅིག་ཡོད་རེད། དཀར་པོ་ངོ་མ་མངར་མོ་ཟེར་མཁན་ཅིག་ཡོད་རེད། དཀར་པོ་ཟེར་དུས་ཙམ་པ་འོ་མ་དང་ད་མར་བྱས་རེད་བ། ཞོ། དེ་གས་འདི་ད་རིམས་ཟེར་དུས་ཙམ་པ་གོས་ཡས་ཀྱི་དེ་འདྲའི་རིགས་དེ་འདྲའི་ན་ཚ་ཡོད་པའི་ནད་ཡམས་འདི་འདྲའི་ཁ་ཐུག་ལ་ཨ་ནི་འདི་ཚོ་ཞེ་དྲག་གཅིག་པོ་ཅིག་ད་བེད་སྤྱོད་ཞེ་དྲག་བཏང་རྒྱུ་ཡོད་མ་རེད། དཔེར་ན་འོ་མ་རྐྱང་པ་མ་འཐུང་ཟེར་ཡ། ཞོ་རྐྱང་པ་མ་འཐུང་ཟེར་ཡ། མར་རྐྱང་པ་མ་ཟ་ཟེར་ཡ་སོགས་ཅིག་ཡོད་རེད་བ། མངར་གསུམ་ཟེར་དུས་ཙམ་པ་བུ་རམ་དང་སྦྲང་རྩི་དང་ཀ་ར་ཟེར་ཏ་སོ་མ་འདི་ཚོ་ཞེ་དྲག་མ་ཟ་ཟེར་ཡ་ཅིག་ད་འདི་འདྲས་ཡོད་རེད། ད་སྤྱོད་ལམ་ཐོག་ནས་ད་ཕར་ཚུར་ལག་པ་བཏང་ཡས་ད་འདི་འདྲས་ག་རེ་བྱས་པ་ན་ད་ཅི་ནང་བཞིན་ལག་པ་འཁྲུད་དགོས་ཡ་ཅིག་ཨ་ནི་འདི་འདྲའི་ས་ཆ་ནས་ཡོང་བསྡད་མཁན་གྱི་མི་དང་འབྲེལ་གཏུག་བྱས་པ་ཡིན་ན། ག་དུས་ཡིན་ནའི་གི་ལག་པ་འཁྲུད་དགོས་ཡ་ད་དུག་ལོག་དེ་འདྲ་ག་རེ་ཡིན་ན་དེ་ཚོ་མ་གོན་པ་བྱས། ཨ་ནི་ག་རེ་ཟེར་དགོས་རེད། བཟའ་བཅའ་ག་རེ་ཡིན་པ་ན་དེ་ཚོའི་གྲས་ལ་ད་མ་ཟ་ཡ་ད་འཛེམ་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ཡ་དེ་སྨན་གཞུང་ནང་ཅིག་བཤད་བསྡད་རེད་ལགས། ལགས་སོ། དེ་ནས་སྨན་པ་བརྩོན་འགྲུས་ལགས་ད་ལྟ་ད་སྨན་པ་བརྩོན་འགྲུས་ལགས་འདི་གསུངས་གནང་སོང་། ད་ལྟ་ང་ཚོ་རྒྱ་གར་ནང་ལོགས་ལ་ཡ་ད་ལྟའི་གི་ཅིག་ནད་འབུ་འདི་གི་ད་ལྟ་ད་དམིགས་བསལ་གྱི་ད་ལྟ་དཀའ་ངལ་འདི་འདྲ་གང་ཡང་ད་ལྟ་བྱུང་ཡོད་མ་རེད་བ། ད་ཡིན་པ་ཡིན་ནའི་ད་ང་རང་ཚོ་ད་ལྟ་ཅིག་གི་ན་ཚ་འདི་སྤྱིར་བཏང་ཁོ་རང་ནས་ཉེན་ཁ་ཚ་བོ་རེད་དོ། ད་ལྟ་ཅིག་གི་ད་བརྒྱུད་ལམ་ཁག་ནས་ཤེས་རྟོགས་བྱུང་བ་རེད་ཅེ་ན་ད་མི་ད་སྲོག་ཕྱིན་པ་50་ལྷག་ཅིག་འདུག་ཅེས་ཚོད་དཔག་གནང་བསྡད་ཀྱི་འདུག་ད་ཡིན་ནའི་ད་ལྟ་ང་ཚོ་ད་རྒྱ་གར་ནང་ད་ད་ལྟ་ཅིག་གི་ད་བོད་པ་གནས་སྡོད་བྱེད་ས་མང་ཆེ་དེ་རྒྱ་གར་ནང་ཡོད་དུས་ད་ད་ལྟ་དམིགས་བསལ་གྱི་ལོ་གསར་ད་བོད་པའི་ལོ་གསར་སླེབས་འགྲོ་ཡོད་དུས་ཡང་ཕར་ཚུར་ཅིག་འགྲུལ་བཞུད་བྱེད་མཁན་མང་པོ་ཡོད་རེད། ད་ང་རང་ཚོ་རྒྱ་གར་ནང་ལོགས་བསྡད་མཁན་བོད་པ་ཚོའི་ངོས་ནས་ཡང་ཅིག་དམིགས་བསལ་གྱི་ཅིག་ཐུགས་སྣང་གནང་དགོས་དང་གཟབ་གཟབ་གནང་དགོས་དེ་འདྲའི་ག་རེ་ག་རེ་ཆགས་དགོས་རེད། ད་ད་ལྟ་འདི་རེད་ཤག་ན་ཚ་ཁོ་རང་རང་གི་དམིགས་བསལ་གྱི་ཉེན་ཁ་ཞེ་པོ་དེ་འདྲའི་དམིགས་བསལ་གྱི་མེད། རྒྱ་གར་ནང་ལོགས་དམིགས་བསལ་གྱི་ཉེན་ཁ་ཡོད་མ་རེད་དེ། འདི་ད་ལྟ་འདི་འདས་གྲོངས་ཕྱིན་ཡ་དེ་འདི་རེད་ཤག་བརྒྱ་ཆ་3་ལས་ཉུང་ང་རེད་ཤག་གཉིས་དང་ཙམ་ཅིག་ད་གསུམ་ཙམ་ཅིག་རྩིས་བཞག་ནས་འགྲིག་གི་འདུག་སྔོན་མ་ད་འདི་ནང་བཞིན་གྱི་སྔོན་མ་སར་སི་བྱས་བྱུང་བ་རེད། འདི་ལས་བརྒྱ་ཆ་10་གཡས་གཡོན་དུ་བ་ཅིག་ཆགས་འགྲོ་གི་འདུག་ད་ད་ལྟ་འདི་འདི་ལས་ཡང་ཏོག་ཙམ་ཅིག་ཞན་པ་ཡོད་ས་རེད། མི་ཡི་ད་ལྟ་བར་དུ་ཁ་སང་འཛམ་གླིང་ད་ལྟ་འཕྲོད་བསྟེན་ལྷན་ཚོགས་ཀྱི་WHO་ཁོང་ཚོས་ཀྱི་ད་ཐོ་གཞུང་ཅིག་མར་བཏོན་དུས་མི་4536་གྲོངས་ཤག་ཁ་སང་བར་དུ། དེའི་ནང་དེ་4536་དགོངས་དག་ནད་པ་ཀོན་ཕོམ་ཡིན་པ་གཏན་འཁེལ་བ་4536་བྱུང་ཤག་དེའི་ནང་ལོགས་ནས་གྲོངས་མཁན་106་མ་གཞི་གྲོངས་མི་འདུག་དེ་འདི་ཚང་མ་རྒྱ་ནག་ནང་ལོགས་ཕྱི་ལོགས་ལ་རྒྱ་ནག་ཕྱི་ལོགས་ལ་དེ་འདྲའི་འདས་གྲོངས་ཕྱིན་པ་ཅིག་མི་འདུག་འོ་དེ་དེ་འདྲའི་ད་ལྟ་དམིགས་བསལ་སེམས་འཚབ་བྱེད་དགོས་དེ་འདྲ་གལ་ད་དེ་ཚོ་མང་ཆེ་གྲོངས་ཡ་དེ་ཚོ་ཁ་སང་སྨན་བཅོས་ཏག་ཏག་མ་རག་དང་དེ་འདྲས་རེད་ཤག་ད་དེ་ཡི་ཅིག་སྡུག་རུ་ཕྱིན་དུས་ཨ་ནི་ནི་མོ་ནི་ཡ་བཟོ་འདྲ་དེ་འདྲས་ན་ནི་acute respiratory distress syndrome་བྱས་རྗེས་དབུགས་བསགས་ཅིག་བཏང་མ་ཐུབ། ད་དེ་ད་ཅིག་ཞུ་ཡ་བྱུང་མ་སོང་། རྐང་ད་ལྟ་ནད་རྟགས་འདི་ནང་ལོགས་འདི་འཁེལ་གྱི་འདུག་ཚ་བ་འདི། ཁ་སང་ཁོང་ཚོ་ཉམས་ཞིབ་བྱེད་དུས་ཀོ་རོ་ན་བྷའི་རས་རང་ནང་ལོགས་ལ་མི་བརྒྱ་ཆ་97་98་ཙམ་ཚང་མ་ལ་ཚ་བ་འབར་ཤག་ད་ག་ནང་བཞིན་བརྒྱ་ཆ་70་ཙམ་ཅིག་ལ་གློ་བརྒྱབ་ཤག་ཨ་ནི་དབུགས་བསགས་འདི་བརྒྱ་ཆ་མི་ཕྱེད་ཀ་ལྷག་ཙམ་ལ་དབུགས་བསགས་དཀའ་ངལ་དེ་འདྲ་བྱུང་། ད་རྐང་ནད་རྟགས་འདི་ཚོ་གསུམ་རེད་ཤག་ཀོ་རོ་ན་བྷའི་རས་རང་གི་ཅིག་འདི་བྱས། ད་ད་ལྟ་རྒྱ་གར་ནང་ལོགས་ལ་ཡར་མར་འགྲིམ་འགྲུལ་བྱེད་དུས་དམིགས་བསལ་གྱི་ད་སེམས་འཚབ་བྱེད་དགོས་ཡ་དེ་འདྲའི་ད་ལྟའི་ཆ་ལ་ཁེལ་མ། ཁ་སང་ན་རྒྱ་གར་ནང་ལོགས་ལ་ཡ་International Airport་ཕྱི་རྒྱལ་ནས་ཡར་ད་གནམ་གྲུ་བབས་ས་བདུན་ཙམ་ཞིག་འདུག་བདུན་ཚོ་ཆ་ཚང་ལ་ཡ་ཁོང་ཚོ་རྒྱ་གར་གཞུང་ནས་ད་ཅིག་ཚ་བ་དེ་ཚོ་བརྟག་དཔྱད་བྱས། འདི་འདྲ་བྱེད་བཞིན་པ་རེད་ཤག་ཨ་ནི་དམིགས་བསལ་རྒྱ་ནག་ནས་ཡོང་མཁན་དེ་ཚོ་ལ་དོ་སྣང་མང་ང་བྱས། དེ་འདྲ་བྱས་རྗེས་འདི་གི་དམིགས་བསལ་གྱི་ད་སེམས་འཚབ་བྱེད་དགོས་ཀྱི་ད་ཡ་སྤྱིར་བཏང་ཡར་མར་ཐེབས་དུས་ད་ཅི་ཞུས་པ་ནང་བཞིན་རེད། ཅིག་ཕྱག་ཡང་སེ་ཡང་སེ་བསིལ་ཡ་དང་སྤྱིར་བཏང་གི་ད་ཆམ་པ་མ་འགོས་ཡ་བྱོས་རོགས་གློ་རྒྱབ་དུས་འདི་བྱས་ལག་འདི་བྱས་འདི་ནི་མི་ཚོ་དུས་འཛོམས་མི་མང་ཅིག་བསྡུ་རུབ་བྱེད་ས་དེ་འདྲ་ལ་འགྲོ་དགོས་མེད་ན་མ་འགྲོ་ན་ཡག་ཤོས། ཡང་འདི་ཅིག་འགོས་ཡ་གི་ཉེན་ཁ་ཡོད་ཙང་རེད་བ། ནང་ལོགས་ལ་ཅིག་དགའ་པོ་ཉེ་པོ་སོ་སོ་ཅིག་ནང་མི་མཉམ་དུ་ལྷོད་ལྷོད་བཞུགས་ཡ་འདི་ཡག་ས། ད་ཅིག་མི་མང་པོ་འཛོམས་ཡ་ལ་སྤྱིར་བཏང་གི་ད་ནད་གཞི་རིགས་གཞན་པ་དེ་ཚོ་འགོས་ཡ་གི་ཉེན་ཁ་ཡོད་རེད། ཆམ་པའི་རིགས་སྤྱིར་བཏང་གི་མི་ཤེས། རྒྱ་གར་ནང་ཀོ་རོ་ན་བྷའི་རས་དམིགས་བསལ་ཅིག་སེམས་འཚབ་བྱེད་དགོས་དེ་འདྲའི་གལ་མི་འདུག་ད་ད་ལྟ་ཁ་སང་ན་སྤྱི་ཚོགས་དྲ་རྒྱ་དེ་འདྲའི་ནང་ལོགས་ལ་ཡ་དེ་འདྲའི་རེད་ཤག་ཁོ་ཚང་མ་ཅིག་དེ་མི་ཚང་མ་དངངས་སྐྲག་སྐྱེ་འདུག་དེ་འདྲའི་ཅིག་འདུག་དེ་འདྲའི་དེ་ག་སེམས་འཚབ་བྱེད་དགོས་གལ་མི་འདུག་ད་ང་ཚོ་གཞི་བཞག་ས་དུ་ད་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ཁོ་རང་ཚོ་གི་ཐོ་གཞུང་དེ་ཚོ་ཚང་མ་ཏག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 ་འདི་ནང་ཅིག་འགྲོ་དུས་ལམ་སྟོན་ག་རེ་ཡིན་མིན་དེ་ཚོ་ཚང་མ་ཕ་གི་ནང་ལོགས་ལ་ཡ་དྲ་རྒྱ་ཁོ་རང་ཚོ་དྲ་རྒྱ་ནང་གཞི་བཞག་ནས་ཀྱི་ལམ་སྟོན་ཡག་ཐག་ཆོད་བཏོན་ཤག་ད་མིའི་དམིགས་བསལ་གལ་ཡོད་མ་རེད། ཡིན་ནའི་མང་པོ་ཅིག་ད་འདི་ཟེར་དུས་བརྒྱ་ཆ་3་ཟེར་དུས་མི་100་ན་གི་ཡོད་ན་གསུམ་མ་ཞིག་འགྲོ་གི་ཡོད་མ་རེད། 97་དེ་ཆ་ཚང་ཡག་པོ་ཐང་པོ་བསྡད་ཡོད་རེད། སོ་འདི་གི་འདི་འདྲའི་སེམས་འཚབ་བྱེད་དགོས་དེ་འདྲ་དམིགས་བསལ་ཆེན་པོ་འདི་འདྲའི་གལ་མི་འདུག་ཨ་ནི་ཁོ་དཀའ་ངལ་ག་རེ་འཕྲད་ནས་ལམ་སང་ནད་རྟགས་དེ་འདྲ་ཕོག་སོ་སོ་དོགས་པ་ཡོད། རྒྱ་ནག་དུ་བ་ལ་ཕྱིན་འདི་མིན་ན་ཡང་རྒྱ་མི་མི་ཕི་ནི་ཝུ་ཧན་དུ་བ་ནས་ཡིན་པ་མཉམ་དུ་ལ་ཡ་ཅིག་འབྲེལ་བ་འགྲོ་ཞུ་འདི་རྗེས་ལ་ཆམ་པ་འདི་ན་ན་སྨན་ཁང་བརྟག་དཔྱད་བྱས་ནས་ལོ་རྒྱུས་དེ་བཤད་དེ་གལ་ཆེན་པོ་རེད་ཤག་ང་དེ་འདྲའི་དེ་འདྲའི་ཅིག་རྒྱ་ནག་རང་དང་ཕྱིན་མིན་དེ་ང་དེ་འདྲའི་མི་ཅིག་ཐུག་སོང་། འདི་རྗེས་ལ་ཡང་ང་རང་ཆམ་པ་ན་སོང་བྱས་ན་འདི་གི་ཡང་ཨེམ་ཆི་ཚོ་ལ་ཡ་ཅིག་འོ་ད་ལྟ་ཀོ་རོ་ན་བྷའི་རས་དེ་ཅིག་ནད་རྟགས་ཆོད་པ་ལ་ཆམ་པའི་ནད་ཡིན་པ་ཅིག་ལ་ནི་རྒྱ་ནག་ལ་ཡ་འགྲིམ་འགྲུལ་བྱེད་རྒྱུ་དང་དེ་ནི་དེ་མིན་ན་རྒྱ་ནག་ཡིན་པའི་མི་ཅིག་མཉམ་དུ་འབྲེལ་བ་ཡོད་རྒྱུ་དེ་འདྲའི་ཅིག་ལོ་རྒྱུས་ཤིག་མཉམ་དུ་གོ་ཐུབ་མ་ཤེས། ཆམ་པ་ད་ད་ལྟ་སྤྱིར་བཏང་ནམ་རྒྱུན་ནི་ང་ཚོ་དགུན་ཁའི་རིགས་ད་ལྟ་ནམ་དུས་ལ་ཡ་ཆམ་པ་ན་མཁན་མང་པོ་ཡོད་པ་རེད་བ། དེ་ཆ་ཚང་ང་ཚོ་དེ་འདྲའི་སེམས་འཚབ་བྱེད་དགོས་ཡ་དང་ཀོ་རོ་ན་རེད་ཟེར་ཅིག་ད་ལྟ་ལམ་སང་ཐད་ཀར་བཤད་ཐུབ་ཡ་དེ་འདྲའི་གལ་མི་འདུག་ད་འདི་ཕྱིར་དེ་འདྲའི་གྲབས་ཅིག་བྱས་ན། ལགས་སོ། དེ་ནས་སྨན་པ་ཚེ་དབང་རྟ་མགྲིན་ལགས། ད་ད་ལྟ་ང་ཚོ་ད་ལྟ་བརྒྱུད་ལམ་ད་ལྟ་དམིགས་བསལ་ད་སྤྱི་ཚོགས་དྲ་ལམ་འདི་བ་ནང་མང་པོ་ཅིག་ད་ལྟ་ད་ཅིག་གནས་ཚུལ་སྤེལ་བསྡད་ཀྱི་འདུག་དཔེར་ན་ཆ་བཞག་ན་ད་ལྟ་ཅིག་ད་ལྟ་ཏོག་དབྱིབས་ཀྱི་ནད་འབུ་ད་ལྟ་ཀོ་རོ་ན་བྷའི་རས་འདི་དང་འབྲེལ་བའི་ཐོག་ནས་ད་ལྟ་སྨན་རྩིས་ཁང་ནས་བསྒྲུབས་པའི་གི་རིགས་གསུམ་རིལ་བུ་དང་ད་ག་ནང་བཞིན་གྱི་ད་ང་རང་ཚོ་ད་ནད་ཡམས་འདི་ཅིག་འགོག་ཐབས་ཀྱི་ཆེད་དུ་ཡང་གཟུངས་སྔགས་འདོན་གནང་ཡ་འདི་འདྲ་ཡོད་རེད་ཅེ་ན། ང་ཚོ་སྤྱི་ཚོགས་དྲ་ལམ་ནང་འདི་འདྲ་ཐོན་བསྡད་ཀྱི་འདུག་ད་འདི་ཚོ་ཅིག་སྨན་གཞུང་ཐོག་ནས་འདི་ཚོ་གི་ཕན་ཡོན་འདྲ་བོ་ག་འདྲ་ཡོད་རེད། འདིའི་ཐོག་ལ་ཅིག་གསལ་པོ་ཅིག་ངོ་སྤྲོད་གནང་ན་ཞུ་གི། ད་འདི་ཡོད་ད་ཡོད་རེད། ག་ཟེར་ན་ང་ཚོ་སྨན་གཞུང་འདིའི་ནང་ལོགས་ལ་ད་ལྟ་འདི་ཅིག་ཡོད་རེད་བ། རྫས་དང་སྔགས་ཟེར་ཅིག་ཡོད་རེད་བ། གཅིག་བྱས་དེ་ནི་སྲུང་བ་ཟེར་གསུམ་ཡོད་རེད། ད་རྫས་ཟེར་དེ་ཚོ་ད་མང་ཆེ་སྨན་ལས་གྲུབ་པ་དཔེར་ན་རྟ་ཟི་རིལ་བུ་ཟེར་ཅིག་ཡོད་རེད་བ། དེ་ཚོའི་གྲས་དང་ལོ་རྒྱུན་རིལ་བུ་ཟེར་མཁན་དེ་ཚོའི་གྲས་དེ་ཚོ་དང་ཁྱུང་ལྔ་རིལ་བུ་ཟེར་ཡ་ཡོད་ར། དེ་ཚོའི་གྲས་ད་གཉན་རིམས་ཀྱི་ད་ན་ཚ་གཉན་དང་འབུ་དང་ག་རེ་ཡོད་པ་དེ་གས་ཚང་མ་ལོ་བཅག་ཡ་ལ་ད་སྨན་དེ་ཚོ་ཡོད་པ་རེད། ད་དེའི་ནང་ནས་རྫས་ཀྱི་ཐོག་ནས་ད་ད་ལྟ་ཅིག་ཡོད་ར། ང་ཚོ་ཡིན་ན་རིམས་སྲུང་རིལ་བུ་ཟེར་ཞིག་འདུག་ནག་པོ་དགུ་སྦྱོར་ཟེར་ཞིག་འདུག་དེའི་གྲས་དེའི་ནང་ལོགས་ལ་ད་ཡ་སྨན་དེ་དང་པོ་བཟོ་དུས་ཙམ་ལ་དེའི་ནང་ལ་རྫས་ཡོད་རེད། སྔགས་ཡོད་རེད། སྨན་དེ་ལ་སྒྲུབ་ཞག་ཞེ་པོ་ཅིག་ཡོད་རེད། དེའི་ནང་ནག་པོ་དགུ་སྦྱོར་ཟེར་མཁན་ཅིག་བྱས། དེ་ནི་དེའི་སྒང་ལ་ཡ་ཕག་རྒོད་ཀྱི་སྲུང་འཁོར་ཟེར་མཁན་ཅིག་ཡོད་རེད། འདི་ད་ལོ་གསུམ་གྱི་སྔོན་ལ་ད་ལྟ་ང་ཚོ་ཡ་གི་ཏི་ཛུ་ལ་བཞུགས་བསྡད་མཁན་དགའ་ནོར་རིན་པོ་ཆེ་ང་ཚོ་སྨན་རྩིས་ཁང་གདན་འདྲེན་ཞུས། དེ་འདྲའི་ཁ་ཐུག་ལ་ད་ང་ཚོ་སྨན་གྱི་རྒྱུད་བཞིའི་ནང་ལོགས་ཀྱི་ལུང་དང་དེ་འདྲའི་མར་ཁྲིད་གནང་། འདིའི་སྒང་ལ་ཡང་གཉན་རིམས་སྲུང་འཁོར་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད། དེའི་གྲས་དེ་ན་ཚ་དེ་འཛམ་བུ་གླིང་ནང་ལ་ཡ་ཅིག་མང་རུ་མང་རུ་འགྲོ་ཡ་ཅིག་མ་གཏོགས་ཉུང་རུ་འགྲོ་ཡ་ཞེ་དྲག་ཡོད་མ་རེད། གང་ཞེ་ན་ད་དུས་ཚོད་ད་སྙིགས་མའི་ཁ་ཐུག་ལ་ཡ་ད་མི་ཚང་མ་ལ་སྤྱོད་པ་བསྒྱུར་བྱས་ཨ་ནི་སེམས་དང་ལུས་དང་ག་རེ་ཡིན་ནའི་ད་ཅིག་ཡོད་རེད་བ། ག་རེ་ཟེར་དགོས་རེད། བཟང་པོའི་ལས་བྱེད་དེ་ཧ་ལམ་ཉུང་ཉུང་བྱས། ངན་པའི་ལས་བྱེད་དེ་ད་ག་དུས་ནས་བསམ་བློ་ནང་ལ་བཅང་ཡས་དང་འཁོར་ཡས་དང་ཅིག་བྱེད་བསྡད་དུས་ཙམ་པ་ཨ་ནི་འདི་དུས་ཙམ་པ་མིའི་དུས་བསོད་ནམས་འགྲིབ་ཡས་ད་དེ་ང་རང་ཚོ་བོད་པའི་ཐོག་ནས་བཤད་བསྡད་ཀྱི་ཡོད་རེད་བ། ད་ཕྱི་ལུགས་ཐོག་ནས་འདི་འདྲའི་གི་རིག་པ་ད་གལ་ཡོད་མ་རེད། ཡིད་ཆེས་བྱེད་ཀྱི་ཡོད་མ་རེད། ཡིན་ན་འདི་འདྲའི་གི་ད་ཅིག་འཛམ་བུ་གླིང་ནང་ལ་ཡ་ད་འདི་འདྲའི་གི་ནད་རིམས་འདི་ཚོ་ད་མ་ཉུང་རུ་འགྲོ་ཡས་ཕར་བཞག་ནས་མང་རུ་མང་རུ་བཏང་ཨ་ནི་ཚབས་ཆེ་རུ་ཆེ་རུ་འགྲོ་ཡས་ཀྱི་ད་ཉེན་ཁ་ཡོད་དུས་གཉན་རིམས་འདི་ཚོ་དང་པོ་ནས་ད་ཅིག་དམག་མ་རྒྱག་གོང་ནས་སོ་སོ་གྲ་སྒྲིག་བྱེད་དགོས་དེ་གལ་ཆེན་པོ་རེད། ཨ་ནི་ལྷག་པར་དུ་རྒྱུད་ཀྱི་ནང་ལ་གསུངས་བསྡད་པ་ད་རྒྱུད་བཞིའི་ནང་ལ་དཔལ་ལྡན་རྒྱུད་བཞིའི་ནང་ལོགས་ལ་ཡ་ཅིག་ད་ལྟ་འདི་དྲང་སྲོང་ཡིད་ལས་སྐྱེས་དང་དྲང་སྲོང་རིག་པའི་ཡེ་ཤེས་གཉིས་ཀྱིས་དྲི་བ་དྲིས་ལན་གྱི་ཚུལ་དུ་བཀའ་མོལ་བྱས་ཡོད་རེད། ད་འདི་ནང་ལེའུ་156་ནང་ནས་154་དེ་རྒྱུད་རང་གིས་བྱས། ཨ་ནི་ལེའུ་གཉིས་དེ་ད་འདི་གི་རེད། དོགས་པ་དང་ཨ་ནི་འདིའི་སྒང་ལ་ཡ་སྔོན་འགོག་བྱེད་ཡ་གི་ཐབས་ལམ་ག་རེ་ཡོད་མེད་ཅིག་ཡོད་རེད། འདི་ནང་མཇུག་དོན་ཡོངས་གཏད་ཟེར་མཁན་ཅིག་ཡོད་རེད་བ། འདིའི་ནང་ལ་ཡ་ད་ལྔ་བརྒྱ་དུས་ཀྱི་ཐ་མ་ལ་འདི་འདྲ་ཡོང་དུས་ཙམ་པ་ད་རང་དང་གཞན་ཟེར་དུས་ཙམ་པ་རང་ཨེམ་ཆི་དང་གཞན་ནད་པ་དེ་ཚོ་ལ་སྲུང་ཡས་ཀྱི་ཐབས་ལམ་ཡོད་རེད། ད་ཐབས་ལམ་ཡོད་རེད། ད་ཐབས་ལམ་དེ་ལ་ཡང་སྔགས་ཀྱི་ཐབས་ལམ་ཅིག་དང་ཨ་ནི་སྲུང་བའི་ཐབས་ལམ་ཅིག་དང་ཨ་ནི་རྫས་ཀྱི་ཐབས་ལམ་ཡོད་རེད། བྱས་ཙང་རྫས་ཀྱི་ཐོག་ནས་ཐབས་ལམ་འདི་ད་ཅི་ནག་པོ་དགུ་སྦྱོར་ཟེར་མཁན་དང་ཕག་རྒོད་ཀྱི་འཁོར་ལོ་ཟེར་ཅིག་འདུག་འོ་འདི་ལ་ཡ་ད་ཕོ་རྒོད་མོ་རྒོད་ཟེར་འཁོར་ལོ་དེ་འདྲ་ང་ཚོ་སྨན་རྩིས་ཁང་ལ་འདིའི་འཁོར་ལོ་འདི་ད་བཟོས་བྱས་ད་ལྟ་ལོ་གཉིས་གསུམ་ཅིག་འགྲོ་གི་ཡོད་རེད། དེ་གའི་དེ་གཉན་རིམས་ཀྱི་ན་ཚ་ག་རེ་བྱུང་པ་ཡིན་ནའི་རྩ་བའི་གི་གཉན་རིམས་ཀྱི་ན་ཚ་ཁོ་རང་རང་མ་ཡོང་བའི་གི་ཐབས་ལམ་བྱས་ཅིག་གཉིས་པ་དེ་ལ་ཆམ་པའི་སྔོན་འགོག་དང་འདི་འདྲའི་ད་རིམས་ཟེར་ན་ཚ་ཚོ་མི་ཚོགས་ཆེ་ས་དང་མི་ག་ས་ག་ལ་འགྲོ་ས་ཅིག་ཡོད་རེད། དེ་དུས་པོ་ལུ་ཤོན་ཟེར་ན་འདྲ་ད་ཅིག་ཁོ་ཁོར་ཡུག་བཙོག་པ་དང་འབག་བཙོག་འདི་འདྲའི་རྐྱེན་བྱས་ད་ཁོ་ལ་ན་ཚ་གི་ཐོག་ནས་ཡོང་སའི་གི་འབུ་གི་ན་ཚ་ཡོང་སྲིད་པ་རེད། ཡང་ཅིག་མི་མང་པོ་འཛོམས་དུས་ཙམ་པ་ཁ་དང་རླངས་པ་འདི་འདྲའི་གི་ད་དྲི་མ་བཙོག་པ་འདི་འདྲའི་གི་ན་ཚ་ཡོང་སྲིད། ག་རེ་ཡིན་ནའི་འདི་ཚོ་ད་ཅིག་བརྟག་དུས་དུས་རྒྱུན་དུ་སོ་སོའི་གཟུགས་པོའི་ནང་ལ་བརྟག་པ་ཡིན་ན་ཨ་ནི་འདི་གི་ན་ཚ་འདི་ད་སོ་སོའི་གཟུགས་པོ་ལ་འགོས་ཡས་ད་མ་ཡོང་བ་བྱས། གལ་སྲིད་འགོས་པ་ཡིན་ན་ཛ་དྲག་མེད་པ་འདི་འདྲ་ཅིག་བྱས། དེ་ནི་ད་ལྟ་འདི་ཡོད་རེད། ནད་ཐོག་བདུད་རྩིའི་ཐིགས་པ་ཟེར་མཁན་ཅིག་ན་ཚ་ཅིག་ཡོད་རེད་བ། འདི་ད་ང་ཚོ་ལ་ཡ་ཅིག་ལོས་འོས་ན་འདི་སྣ་བུག་དང་འདི་འདྲའི་སྒང་ནས་ད་འགྲོ་བསྡད་ཀྱི་ཡོད་རེད། རླངས་པ་འདི་ཚོ་མང་ཆེ་སྣ་བུག་དང་འདི་འདྲ་ནས་ཡོང་དུས་ཙམ་པ་འདི་ཚོ་སོ་སོ་གི་ད་ཅིག་ན་ཚ་ཡོང་སའི་མི་དེ་གི་འབྲེལ་བ་བྱུང་བ་དེ་སྣ་བུག་ནང་ལ་ཚུར་སོ་སོའི་གཟུགས་པོ་ནང་ལ་ཡ་དེ་མ་འགྲོ་བའི་ཐབས་ལམ་བྱས་ལ་ད་ནད་འགོག་བདུད་རྩིའི་ཐིགས་པ་ཟེར་ཡང་སྨན་ཅིག་བཟོས་ཡོད་རེད། ད་འདི་ང་ཚོ་ཡིན་ན་འདི་རེད། ད་ལི་ཀུའིཌ་ཟེར་ན་འདི་ཆུ་ཟེར་རོ་ཅིག་ཁོ་སྣ་བུག་ལ་ཏོག་ཙམ་ཏོག་ཙམ་འཇུག་བཞག་ན་ཞོགས་ཀས་ཨ་ནི་ཁོས་ཉི་མ་གཅིག་ལ་ད་ཕན་ཡོན་འདྲ་བོ་འདི་ལ་ཉི་མ་གཅིག་གི་ལས་ཀ་ག་རེ་བྱེད་ཀྱི་ཟེར་ན་ཕྱི་ལོགས་ཀྱི་དྲི་བཙོག་པ་ལ་བལྟས་རྗེས་ཨ་ནི་འབུ་དང་འདི་འདྲ་གི་ན་ཚ་མ་འགོས་ཡ་ཅིག་ཡོད་ར། འོ་འདི་གཅིག་ཡོད་རེད། ད་ནི་དེ་མིན་པའི་གི་ད་དེ་འདྲ་དེ་ང་ཚོ་གི་དེ་འདྲ་དེ་སྲུང་འཁོར་གི་རིགས་འདུག་བ། དེ་འདྲ་སྤོས་སོ་རུ་འདི་འདྲ་དང་དེ་ནི་ག་རེ་ཟེར་རིམས་སྲུང་གི་དུག་རྫས་འདི་འདྲ་ཡོད་ར། དེ་ཚོ་གིས་ཕན་འགྲོ་གི་རེད་བ། དེ་ནི་སྔགས་ཐོག་ནས་ད་ང་ཚོ་དེ་འདྲ་ལྷ་མོ་ལོ་རྒྱུན་རིལ་བུ་ཟེར་ཡ་ཅིག་ཡོད་རེད། ལྷ་མོ་ལོ་རྒྱུན་མ་ཟེར་ཡ་དང་འདི་མིན་པའི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཁ་སང་འདི་བ་ལ་ད་ལྟ་འདི་དང་སྒྲོལ་མའི་གི་ད་ལྟ་གཟུངས་སྔགས་འདུག་བ། ཨ་ནི་ད་ལྟ་འདི་གི་ག་རེ་ཟེར་དགོས་རེད། ས་སྐྱ་བདག་ཆེན་རིན་པོ་ཆེ་གི་འདི་གི་ད་ལྟ་འདི་ཞིག་འདུག་བ། ལོ་རྒྱུན་མའི་གི་འདི་ཅིག་གསུང་གི་འདུག་བ། ཨ་ནི་རྡོ་རྗེ་གོ་ཁྲབ་ཟེར་མཁན་ཅིག་ཡོད་རེད། ད་རྡོ་རྗེ་གོ་ཁྲབ་ཟེར་ཡས་དེ་རིམས་ཀྱི་ད་སྔགས་ནང་ནས་སྔགས་ད་རིམས་ཀྱི་ད་ཅིག་སྔོན་འགོག་བྱེད་ཡས་ཀྱི་ཐབས་ལམ་ཡང་གཅིག་རེད། འདི་ད་ཅི་བླ་མ་ཅིག་ཡང་ཡུ་ཊུབ་ནང་ལ་ཡང་ཁོ་རང་གིས་ད་ལྟ་ལུང་དང་འདི་ཅིག་གནང་བྱས། དེ་བྱས་པ་ཡིན་ན་ཆམ་པ་ཡན་ཆད་ན་གི་མ་རེད། ཨ་ནི་རིམས་ལ་ཡང་ད་བཀག་ཐུབ་ཀྱི་རེད་ཟེར་དེ་འདྲ་གི་ཅིག་གསུངས་དུས་ཙམ་པ་ད་རྫས་དང་སྔགས་ཨ་ནི་འདིའི་མཉམ་དུ་ལ་ཡང་ད་ལྟ་སྨན་དེ་ག་དེ་ད་བཏང་ཐུབ་པ་ཡིན་ན་ཨ་ནི་ན་བ་ཡིན་ན་ཤུགས་ཆེན་པོ་མེད་པ་མ་ན་བ་ལ་ཨ་ནི་ཕན་ཐོགས་ཡོང་ཡ་ད་དེ་འདྲ་གི་ད་ཐབས་ལམ་འདི་འདྲ་འགྲོ་རྒྱུ་རེད་ལགས། ལགས་སོ། ད་འདི་ནས་ད་མཐའ་མ་འདི་ལ་ད་རྣམ་པ་གཉིས་འདི་བཀའ་འདྲི་ཞུ་གི། ད་ད་ལྟ་ང་རང་ཚོའི་སྐབས་སུ་བབས་པ་ད་ལྟ་ཅིག་ཏོག་དབྱིབས་ཀྱི་ནད་འབུ་ད་ལྟ་ཀོ་རོ་ན་བྷའི་རས་ཟེར་ཡ་འདི་ད་ང་རང་ཚོ་ད་བོད་རིགས་ ཐོག་ནས་བཤད་པ་རེད་ན་ཉེན་ཁ་ཆེ་ཤོས་ད་བོད་ནང་ཡོད་མཁན་གྱི་བོད་པ་ཚོ་ཆགས་བསྡད་ཀྱི་འདུག་ད་འདི་ཚོ་ཁོ་རང་ཚོ་ལ་ཡ་ད་དམིགས་སུ་བཀར་བྱས་ད་རྣམ་པ་གཉིས་ངོས་ནས་ད་ཅིག་ཕྱི་ལུགས་དང་བོད་ལུགས་གཉིས་ཀྱི་ཐོག་ནས་ད་ཅིག་ན་ཚ་འདི་མ་ཡོང་བའི་ཆེད་དུ་ད་ཅིག་ལམ་སྟོན་མཐའ་མ་འདི་ལ་ཡ་རྣམ་པ་གཉིས་ངོས་ནས་ཅིག་འདི་ཅིག་གསུང་རོགས་གནང་ཞུ་ཡིན། སྨན་པ་བརྩོན་འགྲུས་ལགས། ད་དེ་རེད་ཤག་དང་པོ་བོད་ནང་ལ་ཡོང་རྒྱུ་ད་བོད་མི་ཚོ་ལ་ཡ་དམིགས་བསལ་ད་ད་ལྟ་ལོ་གསར་གཡས་གཡོན་དང་དེ་འདྲ་ཞིག་ཞལ་ལག་བཟོས་གནང་དུས་དམིགས་བསལ་ད་ཕག་ཤ་རིགས་དང་གསོལ་ཀྲུམ་གྱི་རིགས་དེ་ཚོ་ཡག་པོ་བཙོ་ཡ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་ཅིག་རྒྱ་ནག་སྐམ་ས་ཆེན་མོ་ནས་ཡང་བོད་ལ་ཡ་ཡུལ་སྐོར་སྤྲོ་འཆམ་བྱེད་མཁན་དང་དེ་འདྲས་ཡོད་ན་ད་དམིགས་བསལ་ཅིག་ཆམ་པའི་ནད་རྟགས་དང་དེ་འདྲས་ཡོད་ན་ཨ་ནི་ཅིག་ཕྱག་ཏུ་བཞག་སྲིད་ཅིག་གཟིགས་ཡ་དེ་བྱས། ཨ་ནི་ཁོང་ཚོ་མཉམ་དུ་ད་ཅིག་སྤྱིར་བཏང་གི་བྱས་ནི་ཁ་རས་དེ་མཆོད་ཐུབ་ན་འདི་ཡག་ཤོས་རེད་ཤག་ད་དམིགས་བསལ་བོད་ནང་ལོགས་ལ་ཡ་ད་ཅིག་ཤ་དང་དེ་ཚོ་ཅིག་མང་པོ་ཅིག་རྒྱ་ནག་དུ་བ་ནས་ཡོང་གི་ཡོད་ཙང་དེ་ཡག་པོ་བཙོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་དམིགས་བསལ་ད་སེམས་ཅན་དང་དེ་འདྲའི་མཉམ་དུ་ཅིག་ལས་ཀ་བྱས་དེ་འདྲའི་ཅིག་འབྲེལ་བ་ཡོད་ན་དེ་ཚོ་མཉམ་དུ་ད་ཅིག་ལས་ཀ་བྱས་ཚར་བའི་རྗེས་ལ་ཡ་ད་ཅིག་ཕྱག་གཟིགས་ཡ་སྦྱོར་བ་དེ་དཔེ་གལ་ཆེན་པོ་རེད་ཤག་ལགས། ད་ལྟའི་ཆར་དེ་འདྲའི་རོགས་བྱེད་ཤག་ངས་ད་ལྟ་ཞུས་པ་ནི་ད་ལྟ་དེ་ཨེམ་ཆི་བརྩོན་འགྲུས་ལགས་གསུངས་པ་ནང་བཞིན་ད་ག་རང་འདྲ་བོ་ཅིག་ད་གལ་ཆེ་ཤོས་རེད། གཙོ་ཆེ་ཤོས་དེ་ད་ང་རང་ཚོ་རྒྱ་ཆེ་མི་མང་བོད་པ་ཚང་མ་ལོག་གི་ད་སོ་སོའི་སེམས་པ་འདིའི་ནང་ལོགས་ལ་ཡ་ད་ན་ཚ་འདི་ཚོ་ཅིག་འགོས་པ་ན་སེམས་ལ་དངངས་འཚབ་དང་ཅིག་ཞེད་སྣང་འདྲ་བོ་དེ་འདྲ་ཅིག་མ་བྱེད། ང་ཚོ་གི་ད་ལྟ་གཉན་རིམས་འདི་ནང་ལ་འདི་ཞེ་པོ་གསུངས་ཡོད་རེད། སེམས་ལ་མྱ་ངན་འཕྲོ་གཅིག་སྡོད་ཟེར། སེམས་ལ་མྱ་ངན་ཟེར་དུས་ཙམ་པ་སེམས་སྐྱིད་པོ་མེད་པ་དང་སྦུ་སུབ་དོག་པོ་བྱེད་ཡ་དང་ཨ་ནི་རླུང་ལངས་ཡ་འདི་ཚོ་བྱས་པ་ན་ན་ཚ་ཆུང་ཆུང་ག་རེ་ཡིན་ན་ཁོ་ལངས་བདེ་པོ་ཡོད། ལྷག་པར་དུ་འགོས་ནད་ཟེར་མཁན་འདི་ལམ་སང་འགོས་ཀྱི་རེད་ཟེར་གྱི་ཡོད་རེད། གཉིས་པ་དེ་ལ་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། གྲོད་ཁོག་སྟོང་པ་ལ་ག་དུས་ནས་བསྡད་རྒྱུ་ཡོད་མ་རེད། འདི་ཅི་ཡོད་རེད། འགྲངས་དང་ངོམས་པ་ཟེར་དུས་ཙམ་པ་འགྲངས་ཟེར་དུས་ཟས་འགྲངས་པ་ཟ་དགོས་རེད། ངོམས་པ་ཟེར་དུས་ཙམ་པ་ཆུ་དང་ག་རེ་ཡིན་ན་བཏུང་ཡས་འདི་གས་འདི་ག་ཚོད་བཏུང་དགོས་པ་འདི་བཏུང་ཐུབ་པ་ཡིན་ན་གཟུགས་པོའི་ནང་ལོགས་ལ་ཡ་ད་ན་ཚ་སྔོན་འགོག་བྱེད་ཡས་ཀྱི་ཐབས་ལམ་གཙོ་བོ་འདི་ལ་ཟས་དང་སྤྱོད་ལམ་གཉིས་ཟེར་གྱི་ཡོད་རེད། སྨན་གཞུང་ནང་ལོགས་ལ། དེ་ཡག་པོ་ཅིག་བསྟེན་ཐུབ་པའི་དེ་ལ་ད་གྲོད་ཁོག་སྟོང་པ་ལ་མ་བསྡད་བྱས། ཨ་ནི་སེམས་པ་ཏིས་སྐྱིད་པོ་བྱས་དང་སྦུ་སུབ་དོག་པོ་དང་རླུང་ལངས་པོ་བྱས་དང་དངངས་སྐྲག་ཚ་པོ་མ་བྱས་པ་བྱས། ཨ་ནི་སྐོམ་འཐུང་ཡས་དེ་དང་ནང་བཞིན་བྱས། ད་དེ་ལ་གལ་ཆེ་ཅིག་ད་ད་ལྟ་ལོ་གསར་གྱི་ད་བོད་ལུགས་ལོ་གསར་དང་ད་དེ་རྒྱའི་ལོ་གསར་དེ་མང་པོ་ཡོད་རེད། ད་ལྟ་གསུངས་པ་ནང་བཞིན་རེད། ནད་ཡམས་ཡོད་སའི་གི་ས་ཆ་ག་བ་ཡིན་ནའི་ད་ལྟ་ཡོང་སའི་གི་ས་ཆ་དེ་ཚོའི་ནང་ལོགས་ལ་ཕར་འགྲོ་འོང་བྱས་ད་ཕར་བཞག་དེ་ནི་ཚུར་ཡོང་བའི་ཐོན་རྫས་ག་རེ་ཡིན་པ་ཡིན་ནའི་དེ་གས་དེ་བེད་སྤྱོད་གཏང་རྒྱུ་མེད་པ་དང་། འདི་གལ་སྲིད་ཀྱི་དེ་འདྲའི་གི་རིགས་ནི་ད་ཅིག་ཡོང་བསྡད་པ་དང་དེ་འདྲའི་འབྲེལ་གཏུག་བྱས་ནས་སོ་སོ་ལ་ཡ་བྱུང་ནས་ཨ་ནི་ཆམ་པ་འདྲ་བོ་ན་བ་ཡིན་ན་ལམ་སང་སྨན་ཁང་ལ་ཕྱིན་བྱས་བརྟག་དཔྱད་བྱེད་ཡས་དེ་ཅིག་ཡོད་རེད་བ། ད་ན་ཚ་འདི་བརྟག་དཔྱད་བྱས་ནས་ངོས་བཟུང་ཡས་དེ་འཁྲུལ་མེད་བྱེད་ཐུབ་ཡིན་ན་ཁོ་སྨན་བཅོས་ད་ག་རང་བྱེད་ཐུབ་ཀྱི་རེད་བ། ད་དེ་འདྲས་མ་བྱུང་བ་བྱས་ཨ་ནི་མི་དེ་མཉམ་དུ་འབྲེལ་བ་བྱུང་ཨ་ནི་སོ་སོ་ཅིག་ན་དེས་དོ་སྣང་ཞེ་དྲག་མ་བྱས་ལོ་རྒྱུས་དེ་ཚོ་ཕར་མ་ཤེས་པ་བྱས་པ་ཡིན་ན་ཁོ་གཅིག་ནས་གཅིག་ལ་ཕར་འགོས་འགྲོ་དུས་ཉེན་ཁ་ཚ་པོ་ཞེ་པོ་ཅིག་རེད་བ། ལྷག་པར་དུ་ཤ་རིགས་ཀྱི་རིགས་ཅིག་ཡོད་རེད་བ། འདི་ད་ལྟ་སྒོ་ང་དང་ཤ་ཡི་རིགས་དེ་ཚོས་པོ་བཙོས་པ་རེད་ཟེར། ང་ཚོ་སྨན་གཞུང་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། མ་ཚོས་ཚིག་དང་ཁེངས་པས་ཟས་ཟེར་དུས་ཙམ་པ་ཁ་ལག་ག་རེ་ཡིན་ན་ཚོས་ལ་མ་ཚོས་ལ་ཟ་ཡས་དང་རྙིང་པ་ཡིན་པ་དང་ཨ་ནི་ཏོག་ཙམ་ཧམ་པོ་ཡོད་པ་ག་ཚོད་ཟས་པ་ཡིན་ན་ན་ཚ་མང་པོ་ཞེ་པོ་ཅིག་ན་གི་རེད། ལྷག་པར་དུ་ཀན་སར་དང་ཛ་དྲག་ན་ཚ་འདི་གས་དང་ན་ཚ་གཏིང་རིང་པོ་སྨན་བཅོས་བྱེད་ཐུབ་ཡས་མེད་པའི་ན་ཚ་དེ་མང་ཆེ་དེ་འདྲས་ནས་ཡོང་གི་རེད་ཟེར་དུས་ཙམ་པ་ད་ང་ཚོ་བོད་རིགས་མང་པོ་ཞེ་པོ་ཅིག་ཕག་ཤ་ལ་དཔེ་དགའ་པོ་འདུག་བ། ལྷག་པར་དུ་ཧོ་ཀོ་ཟེར་མཁན་ཁ་ལག་འདི་ད་རྒྱ་མི་གིས་ཅིག་རླངས་བཙོས་རྒྱབ་ནས་ཟ་ཡས་ཤིག་འདུག་བ། དེ་ཚོ་ཞེ་པོ་ཟ་གི་འདུག་དེ་ཚོའི་གྲས་ཟ་ཡས་ལ་ཧ་ལས་པའི་གི་ཕག་ཤ་དེ་ལ་ཡང་རིགས་མང་པོ་ཡོད་རེད། དེ་ཡིན་ནའི་ཕག་ཤ་དེ་རི་ཕག་དེ་ཏོག་ཙམ་དྲག་གི་རེད། ད་ང་རང་ཚོ་པོལ་ཊི་ཕཱམ་བྱས་ན་མིས་བདག་འཛིན་བྱེད་ཀྱི་ཕག་པ་གསོས་བཞག་ཡོད་ཅོག་ར། དེ་ཚོའི་ཁ་ལག་དེ་ཚོ་ད་སྡུག་ཅག་ཞེ་པོ་ཡིན་པའི་ཆ་ནས་འདི་འདྲའི་གི་ཤ་དེ་ཚོ་ཚོས་པོ་མ་བཙོས་པ་ཡིན་ན་ཕག་པའི་གི་ཤ་དེའི་ཆ་ནས་ནད་འབུ་མང་པོ་ཞེ་པོ་ཅིག་གཟུགས་པོ་ནང་སླེབས་ནས་ཀླད་པ་ལ་ཁ་ཤས་ཅིག་བརྒྱལ་སའི་རྒྱག་ཡས་དང་རིལ་འགྲོ་མཁན་ན་ཚ་དེ་ཚོ་ཨ་ནི་གཟུགས་པོ་ནང་ལ་དེ་མིན་པའི་རིམས་དང་འགོས་ནད་ཀྱི་ན་ཚ་མང་པོ་ཞེ་པོ་ཅིག་ད་ཁྱི་དང་ཕག་པ་བྱ་ཟེར་ཡས་ཅིག་ཡོད་ར། འདི་ཚོ་གསུམ་ནས་ཡོང་གི་ཡོད་པ་ཡིན་ཙང་དེ་ཚོའི་ཤ་དེ་ཚོ་ག་རེ་ཅིག་བེད་སྤྱོད་བཏང་པ་ཡིན་ནའི་ཨ་ནི་ཚོས་པོ་བཙོས་དགོས་ཡ་དང་ཨ་ནི་དུག་སེལ་ཡག་པོ་བྱས་ནས་ཟ་དགོས་ཡ། འོ་དེ་ཚོ་ད་གལ་ཆེ་ཤོས་གཅིག་བྱས། འདིའི་སྒང་ལ་ཡང་ད་ལྟ་ང་རང་ཚོ་ད་ནང་པ་ཡིན་པའི་ཆ་ནས་ཅིག་ག་ར་ནད་དང་ནད་མེད་སུ་ཡིན་ནའི་གཟུངས་སྔགས་ད་ལྟ་འདིའི་ནང་ལ་ད་ལྟ་དེ་ནི་མ་བཀའ་གནང་བཞག་པ་ས་སྐྱ་གོང་མ་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་དང་དེ་འདྲའི་གི་ད་ཅིག་གི་གཟུངས་སྔགས་དེ་འདྲའི་མ་གསུངས་བཞག་རྒྱུ་དེ་ད་ག་དུས་ཡིན་ནའི་གི་འདོན་ཐུབ་པའི་དེ་བྱེད་དགོས་དེ་གལ་ཆེན་པོ་རེད་ཤག་འདིའི་ནང་ནས་མ་ཎི་རིལ་བུ་ཅིག་ཡོད་རེད་བ། ངས་ཞུ་ཡས་གཅིག་བྱས་ཤག་མ་ཎི་རིལ་བུ་དེ་ཚོ་ད་སྔགས་དང་རྫས་ལ་བརྟེན་ནས་གྲུབ་རྒྱུ་རེད་བ། ཧ་ལས་པའི་མ་ཎི་རིལ་བུ་དེ་ཚོ་ནུས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཡང་སེ་བེད་སྤྱོད་བཏང་ཐུབ་པའི་ད་དེ་འདྲའི་ན་ཚ་ཡོད་པའི་གི་དུས་ཚོད་འདི་ཁ་ཐུག་དེ་བ་ལ་བེད་སྤྱོད་བཏང་། ཨ་ནི་འདི་མེད་པ་ཡིན་ན་ཡང་ཁོ་གཞུག་གུ་ལ་ཡང་བེད་སྤྱོད་བཏང་ཆོག་གི་རེད། དེ་ཡིན་ནའི་དེ་འདྲ་ཛ་དྲག་དུས་ཚོད་ལ་འདི་ཚོ་བེད་སྤྱོད་བཏང་ཐུབ་ཡོད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་མ་ཎི་འདོན་དགོས་ཡ་དེ་ཡང་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ལགས། ལགས་སོ། རྣམ་པ་གཉིས་ཀ་ལ་ཡང་ཐུགས་རྗེ་ཆེ་གནང་ཞུ་གི་ཡིན། མཚམས་འདི་ནས་ད་དེ་རིང་གི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ད་ལྟ་རྒྱ་ནག་ནས་འདུག་སེ་དར་ཁྱབ་ཕྱིན་པའི་གི་ཀོ་རོ་ན་བྷའི་རས་ད་ལྟ་ཅིག་ཏོག་དབྱིབས་ཀྱི་ནད་འབུ་འདི་དང་འབྲེལ་བའི་ཐོག་ནས་ཅིག་ན་ཚ་འདི་གི་ངོ་སྤྲོད་རེད། ད་ག་ནང་བཞིན་གྱི་ལྷག་པར་དུ་ད་ང་ཚོ་བོད་ལུགས་དང་ཕྱི་ལུགས་གཉིས་ཀྱི་ཐོག་ནས་འདི་ལ་ཡང་སྔོན་འགོག་ག་འདྲས་གནང་དགོས་མེད་དེ་ཚོའི་ཐོག་ལ་ཡང་བོད་ལུགས་ཀྱི་སྨན་པ་སྨན་རམས་པ་ཚེ་དབང་རྟ་མགྲིན་ལགས་དང་ད་ག་ནང་བཞིན་གྱི་ཕྱི་ལུགས་ཀྱི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་གཉིས་མཉམ་དུ་ལ་ཡང་འདུག་སེ་བྱས་གླེང་མོལ་ཞུས་པ་ཡིན། རྣམ་པ་གཉིས་ཀ་ལ་ཡང་ཐུགས་རྗེ་ཆེ་གནང་ཞུ་གི་ཡིན།